གཉིས་པ་མ་འཁྲུལ་པའི་ཤེས་རབ་ཟེར་ཚེ་ཁ་སང་གི་དེ་ཡང་ཡང་ཅི་ཡང་ཡང་སླེབས་ན། གཉིས་པ་མ་འཁྲུལ་པའི་ཤེས་རབ་སྒྲུབ་པ་ལ་གསུམ་ཟེར་དུས། མ་འཁྲུལ་པའི་ཤེས་རབ་ཟེར་ན་ལྟ་བ་ཡང་དག་རེད། སྒྲུབ་པ་ཟེར་ན་ལྟ་བ་ཡང་དག་རང་གི་སེམས་ལ་སྐྱེས་པ་ལ། དེ་ནས་ཉམས་ལེན་གྱི་རིམ་པ་གསུམ་འགྲོ་དགོས་རེད་ཟེར་བ་རེད། བྱས་ཙང་འདི་མ་འཁྲུལ་བའི་ཤེས་རབ་ཟེར་དུས་ད་ལྟ་ཞུས་པ་ནང་བཞིན་ལྟ་བ་ཡང་དག་པ། སྒྲུབ་པ་ཟེར་དུས་རང་གི་སེམས་ལ་སྐྱེས་པར་བྱེད་པ་ལ་ཉམས་ལེན་གྱི་རིམ་པ་གསུམ་འགྲོ་དགོས་ཏེ། དེ་རིམ་པ་གསུམ་པོ་དེ་སྔོན་འགྲོ། དངོས་གཞི། མཇུག་རེད། སྦྱོར་བ་དེ་ནི་དང་པོ་སྦྱོར་བ་དེ་སྔོན་འགྲོ་ག་འདྲ་བྱེད་དགོས་རེད་ཟེར་དུས། ལྟ་བའི་སྤྲོས་པ་བཅད་ཟེར་དུས། སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཧ་གོ་དགོས་ཀྱི་ཡོད་རེད་ཟེར་དགོས་རེད། ད་དེ་ལྟ་བའི་སྤྲོས་པ་བཅད་ཟེར་དེ། ཨ་ནི་འོག་ལ་རྒྱས་བཤད་བརྒྱབ་དུས། དེ་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཧ་གོ་བའི་ཐབས་འདྲ་པོ་དེ་སྔོན་ལ་སློབ་སྦྱོང་བྱེད་དགོས་པའི་བཤད་ཀྱི་འདུག་བ། ད་ལྟ་དེ་དེ་ལ་ལྟ་བའི་སྤྲོས་པ་བཅད་དེ། དེ་ནས་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཁོ་རང་རང་གིས་ཧ་གོ་དགོས་རེད། དེ་རིམ་པ་དང་པོ་དེ་རེད། དེ་ནས་དངོས་གཞི་སྒོམ་པས་ཉམས་སུ་བླངས་པ་སྟེ། དེ་ནས་དངོས་གཞིའི་སྐབས་སུ་སྒོམ་ཡས་ཀྱི་ལྟ་བ་ག་འདྲ་ཡིན་མིན་ཏག་ཏག་རང་གིས་ཧ་གོ་བ་དེ་ཨ་ནི་རྩེ་གཅིག་ཏུ་སྒོམ་དགོས་ཀྱི་རེད་ཟེར་བ་རེད། ཨ་ནི་རྗེས་འཇུག་ཟེར་ན་ད་དེ་མུ་མཐུད་ནས་ཞེས་པའི་དོན་དག་རེད་བ། དེ་ནས་དང་པོར་ལྟ་བ་ག་འདྲ་ཡིན་མིན་ཧ་གོ། དེ་ནས་ཧ་གོ་བའི་དོན་དག་དེ་རྩེ་གཅིག་ཏུ་སྒོམ། དེའི་མཇུག་ལ་མུ་མཐུད་ནས་དེ་འདི་རྗེས་ཟེར་དེ་ནམ་རྒྱུན་ང་ཚོ་གི་སྦྱོར་དངོས་རྗེས་ད་མཚམས་བཞག་ཡ་སྐད་ཆ་མ་ད་དེའི་རྗེས་ལ་མུ་མཐུད་ནས་འགྲོ་ཡ་རེད་བ། རྗེས་སུ་དེ་ནི་མུ་མཐུད་དུས་ག་འདྲ་བྱེད་དགོས་རེད་ཟེར་ན་སྤྱོད་པས་ཟེར་ན། ཨ་ནི་སོ་སྐྱེའི་སྐབས་དང་འཕགས་པའི་སྐབས་ཀྱི་ཉམས་ལེན་མུ་མཐུད་བྱེད་པའི་སྒོ་ནས་མཐར་ཕྱིན་པར་ཟེར་དུས་དེ་ནི་ལྟ་བ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པར་བྱེད་དགོས་རེད་ཟེར་བ་རེད། ད་དེ་འདྲའི་གསུམ་ཡོད་པས་ན་དང་པོ་ལྟ་བའི་སྤྲོས་པ་བཅད་པ་ཟེར་ཏེ། སྔར་བཤད་པ་ལྟར་སྔར་མང་པོ་བཤད་སོང་བ་རེད། དེ་ནས་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ནས་གཞི་རྨང་གཞི་ཚུལ་ཁྲིམས་དགོས་རེད་བཤད་པ་རེད། ད་དེ་རེད། སྔར་ལན་གྲངས་མང་པོར་བཤད་པ་ལྟར་དུ། ལྟ་བ་བསྒོམ་པར་བྱ་བ་ལ་ངེས་པར་དུ་གཞི་ཚུལ་ཁྲིམས་ལ་གནས་ཤིང་ཟེར་ན་དེ་ནས་དང་པོ་རྨང་གཞི་ཚུལ་ཁྲིམས་འདྲ་བོ་དེ་དགོས་ཀྱི་རེད། ད་དེའི་མཇུག་ལ་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ཏེ་དེ་ནས་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ཏེ། དེ་ནས་དེའི་མཇུག་ལ་དེ་གཞི་ནས་ད་དཔེ་ཆ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དཔེ་ཆ་ལ་སློབ་སྦྱོང་བྱས་ཚར་བའི་བྱས་པའི་སྒོ་ནས་ལྟ་བའི་སྤྲོས་པ་བཅད་དེ། དེ་ནས་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཧ་གོ་ཐུབ་པ་ཅིག་བཟོ་དགོས་རེད་ཟེར་བ་རེད། བྱས་ཙང་འདིར་གོ་བདེ་པོ་བཟོས་ན་གཞི་ཚུལ་ཁྲིམས་ལ་གནས་ཤིང་ཟེར། དང་པོར་ཨ་ནི་སྡོམ་པ་ཞུས། དེ་ནས་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ཏེ། དཔེ་ཆ་ལ་སློབ་སྦྱོང་བྱས། བྱས་ནས་ལྟ་བའི་སྤྲོས་པ་བཅད་དེ། སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཧ་གོ་བར་བྱས་ནས་ཨ་ནི་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་མདོར་བསྟན་འདྲ་པོ་རེད། ད་རྒྱས་བཤད་བྱས་པས་ན་འདི་རེད། དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་རིགས་པ་རྣམས་སློབ་དཔོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལས་ཉན་ཏེ་ཟེར་དུས་ད་དེ་སློབ་སྦྱོང་བྱེད་སྟངས་རྒྱས་པ་དེ་རེད། དེ་ཙམ་མ་ནུས་ན་བསླབ་བཏུས་སམ་སློབ་སྦྱོང་བྱེད་སྟངས་དེ་བསྡུས་པ་དེ་རེད། གང་ལྟར་སློབ་སྦྱོང་བྱེད་སྟངས་ལ་གཉིས་ཡོད་རེད། སོ་སོའི་སེམས་ཀྱི་འདོད་པ་དང་། སོ་སོའི་གི་རིག་པ་དང་བསྟུན་ནས་སློབ་སྦྱོང་རྒྱ་ཆེན་པོ་ལ་བྱས་ན་ཡང་རེད། རྒྱ་ཆུང་ཆུང་ལ་བྱས་ན་ཡང་རེད། གང་ལྟར་གང་སྦྱང་ལྟ་བ་སྒོམ་ཡས་ཀྱི་ལྟ་བ་དེ་ཏག་ཏག་ཧ་གོ་བ་བྱེད་དགོས་རེད་ཟེར་བ་རེད། ད་དང་པོ་སློབ་སྦྱོང་རྒྱས་པར་སྦྱང་སྟངས་དེ་རེད། དེ་ནས་ད་སློབ་སྦྱོང་བྱས་ནས་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཨ་ནི་ཧ་གོ་བའི་དེ་ནས་ཚུལ་དེ་ཡང་། དེ་ནས་དེ་ཡང་ཟེར་དེ་ཡང་ཟེར་དུས་མདོར་ན་དེ་རེད་བ། སྒོམ་ཡས་ཀྱི་ ལྟ་བ་དེ་ཏག་ཏག་ག་འདྲ་ཡིན་མིན་ངོ་འཕྲོད་པར་བྱ་བ་ལ་སྔོན་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་བྱེད་སྟངས་རྒྱས་བསྡུས་གཉིས་ཡོད་པའི་ནང་ནས་དང་པོར་རྒྱས་པ་དེ་འདི་འདྲས་བྱེད་དགོས་རེད་ཞེས་པ་རེད། དེ་ནི་སློབ་སྦྱོང་བྱེད་སྟངས་རྒྱས་པ་འདྲ་བོ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། ཤེར་ཕྱིན་གྱི་མདོ་ཡོངས་རྫོགས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། གཅིག་རེད། ད་སློབ་སྦྱོང་བྱེད་ས་གཅིག་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། དེ་ནས་ཤེར་ཕྱིན་འབུམ་པ། 8000་པ། ཤེས་རབ་སྙིང་པོ་ལ་སོགས་པའི་ཤེར་ཕྱིན་གྱི་མདོ་ཡོངས་རྫོགས་ལ་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་ཙང་སློབ་སྦྱོང་བྱེད་ཡས་ཀྱི་སློབ་ཚན་གཅིག་འདི་རེད། དེ་ནས་དབུ་མའི་བསྟན་བཅོས་ལ་སོགས་པ་ཟེར་དུས། དེ་ནས་རྩ་བ་ཤེས་རབ་ལ་སོགས་པའི་དབུ་མའི་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། སློབ་སྦྱོང་བྱས་ནས་རིགས་པ་ཟེར་དེའི་ནང་ལ་ཡོད་པའི་རིགས་པ་དེ་ཚོ་ཧ་གོ་བར་བྱེད་དགོས་རེད། དེ་རིགས་པ་དེ་ཚོ་ཧ་གོ་སོང་ན་དེ་ནས་གཞི་ནས་སྒོམ་ཡས་ཀྱི་ལྟ་བ་དེ་ཧ་གོ་ཡོང་བ། རིགས་པ་དེ་ཚོ་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། སུའི་རྩར་སློབ་སྦྱོང་བྱེད་དགོས་རེད་ཟེར། སློབ་དཔོན་ཕྱིན་ཅི་མ་ལོག་པའི་དོན་ཕྱིན་ཅི་མ་ལོག་ཤེས་པ་སྟེ། ཆོས་ཀྱི་དགེ་རྒན། ཨ་ནི་ཤེར་ཕྱིན་གྱི་མདོ་དང་། བསྟན་བཅོས་རྩ་བ་ཤེས་རབ་ལ་སོགས་པ་རྣམས་ཀྱི་དོན་དག་ཆ་ཚང་གཅིག་ཀྱང་མ་ནོར་བ་ཧ་གོ་མཁན་གྱི་དགེ་རྒན་མཁས་པ་ཅིག་སྐུ་མདུན་དུ་ཉན་ཟེར་ན་དེ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་མདོར་ན་འདིའི་བར་དུ་སློབ་སྦྱོང་བྱ་ས་བྱ་ཡ་དེ་ནི་སྐོར་བཤད་པ་རེད། སློབ་སྦྱོང་སུའི་རྩ་ནས་བྱེད་དགོས་རེད་ཟེར་ནས་སློབ་དཔོན་འདིས་བཤད་པ་རེད། བྱ་ཡ་སློབ་ཚན་དེ་ག་རེ་རེད་ཟེར་ནས་དེ་འདི་བཤད་པ་རེད། བྱས་ཙང་སློབ་སྦྱོང་བྱ་ས་ཨ་ནི་དགེ་རྒན་མཁས་པ་ཅིག་སྐུ་མདུན་དུ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། བྱ་ཡ་གི་སློབ་ཚན་དེ་ལ་ཤེར་ཕྱིན་གྱི་མདོ་དང་དབུ་མའི་བསྟན་བཅོས་དེ་ཚོ་རེད་ཟེར་བ་རེད། དེའི་ནང་གི་བརྗོད་བྱ་ཡོད་ན་མེད་ན་དེ་དབུ་མའི་རིགས་པ་དེ་ཚོ་རེད། ཨ་ནི་དབུ་མའི་རིགས་པ་དེ་ཚོ་ལ་མཁས་པ་བྱས། དབུ་མའི་རིགས་པ་དང་སློབ་སྦྱོང་ཡག་པོ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདི་སྐབས་སུ་དེ་ཡང་ཟེར་དུས་ད་ཉེ་བའི་ཉོན་མ་ཤེས་པའི་བྱས། དེ་ནས་སློབ་སྦྱོང་རྒྱ་ཆེན་པོ་སློབ་སྦྱོང་བྱས་ནས་ལྟ་བ་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཧ་གོ་བའི་དེ་ནས་ཚུལ་དེའང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། ཤེར་ཕྱིན་འབུམ་པ་ལ་སོགས་པའི་དེ་ནི་ཤེར་ཕྱིན་གྱི་མདོ་དེ་ཚོ་དང་། དེ་ནི་ཤེར་ཕྱིན་བྱེ་བ་ཕྲག་བརྒྱ་དྲི་ཟའི་ཡུལ་ན་ཡོད་ཟེར་གོ་རེད། འབུམ་ཕྲག་བརྒྱ་པ་ལྷའི་ཡུལ་ན་ཡོད་ཟེར་གོ་རེད། སྟོང་ཕྲག་བརྒྱ་པ་ཀླུའི་ཡུལ་ན་ཡོད་ཟེར་གོ་རེད། དེ་ཚོ་ཤེར་ཕྱིན་ད་དེ་ནང་ནས་སྟོང་ཕྲག་བརྒྱ་པ་དེ་ཀླུ་སྒྲུབ་ཀྱིས་མི་ཡུལ་དུ་གདན་དྲངས་པ་རེད། ད་མདོར་ན་ཤེར་ཕྱིན་མང་པོ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། ཤེར་ཕྱིན་གྱི་མདོ་ཡོངས་རྫོགས་ལ་སློབ་སྦྱོང་བྱེད་དགོས་རེད། བྱས་ཙང་སློབ་ཚན་གཅིག་བྱས། དབུ་མའི་བསྟན་བཅོས་ཟེར་ན་རྩ་བ་ཤེས་རབ་རེད། ཨ་ནི་རྩ་བ་ཤེས་རབ་ལ་སོགས་པའི་དབུ་མའི་བསྟན་བཅོས་ལ་སློབ་སྦྱོང་བྱེད་དགོས་རེད། དེའི་ནང་ནས་རིགས་པ་ཟེར་ན་མདོ་ནས་དབུ་མའི་རིགས་པ་ཡོད་རེད། བསྟན་བཅོས་ནས་དབུ་མའི་རིགས་པ་དེ་ཚོའི་སྐོར་ལ་ཨ་ནི་སློབ་སྦྱོང་བྱ་ས་སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་སྟེ། ཤེར་ཕྱིན་གྱི་མདོ་དང་དབུ་མའི་བསྟན་བཅོས་དེ་ཚོ་གི་ཚིག་དོན་གྱི་དོན་དག་ཕྱིན་ཅི་མ་ལོག་པ་ཆ་ཚང་བ་ཧ་གོ་མཁན་ཨ་ནི་མཁས་པ་ཅིག་སྐུ་མདུན་ལས་ཉན་ཟེར་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་སློབ་སྦྱོང་བྱས་ཚར་བའི་མཇུག་ལ་ཆོས་ནོར་བ་དང་མ་ནོར་བའི་གནད་ངེས་པར་ཤེས་བྱེད་པ་སྟེ། ཨ་ནི་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། འདི་ཆོས་ནོར་བ་དང་མ་ནོར་བ་གནད་ངོ་ཤེས་པར་བྱ་སྟེ། དེ་ནི་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཁོ་རང་ཨ་ནི་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། ད་འདི་སློབ་སྦྱོང་བྱེད་སྟངས་རྒྱས་པ་དེ་རེད། དེ་ནས་གཞུང་རྒྱ་ཆེན་པོ་ལ་དགེ་རྒན་མཁས་པ་ཅིག་སྐུ་མདུན་དུ་སློབ་སྦྱོང་བྱས་ནས་ཨ་ནི་སྒོམ་ཡས་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་མ་ནོར་བ་ཨ་ནི་ཧ་གོ་བ་བྱེད་དགོས་རེད་ཟེར་བ་རེད། དེ་ལྟ་སྟེ། དེ་འདྲའི་སློབ་སྦྱོང་བྱེད་མཁན་གྱི་མི་དེ་སློབ་སྦྱོང་བྱེད་ཀྱི་འཆར་གཞི་ཆེན་པོ་ཡོད་པ། ཨ་ནི་རིག་པ་ཡང་ཆེན་པོ་ཡོད་པ་དེ་འདྲའི་ཅིག་གི་སྐད་ཆ་རེད། ད་དེ་ནས་ཞེ་པོ་ཞེ་པོ་རྒྱ་ཆེན་པོ་བྱེད་འདོད་མེད་པ། དེ་ཙམ་རིག་པ་ཡང་མེད་པ་ཡིན་ན། ཨ་ནི་གཞུང་ཁ་ཤས་ལ་སློབ་སྦྱོང་བྱས་ནས་འགྲིག་གི་རེད་ཟེར་བ་རེད། དེ་ཙམ་མ་ནུས་ན། དེ་ཙམ་མ་ནུས་ཏེ། ཨ་ནི་གོང་དུ་བཤད་པ་ནང་བཞིན་ཤེར་ཕྱིན་གྱི་མདོ་དང་དབུ་མའི་བསྟན་བཅོས་ཚང་མ་ལ་ཨ་ནི་སློབ་སྦྱོང་བྱས་ནས་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། དེ་ཙམ་མ་ནུས་ན་ཟེར་དུས། དེ་ཙམ་མ་ནུས་ན་ཟེར་ཏེ། ལྟ་བ། སྒོམ་ཡས་ཀྱི་ལྟ་བ་ག་འདྲ་ཡིན་མིན་ཧ་མ་གོ་ཞེས་པའི་དོན་དག་མ་རེད། དེ་ཙམ་མ་ནུས་ན་ཟེར། སློབ་སྦྱོང་སྦྱང་ས་སློབ་ཚན་དེ་གཅིག་པུ་དགེ་རྒན་དེ་རང་འཇགས་རེད། དེ་ནས་ལྟ་བ་ངོ་འཕྲོད་སྟངས་རང་འཇགས་རེད། སློབ་སྦྱོང་སློབ་ཚན་དེ་གཅིག་པུ་རྒྱས་བསྡུས་ཕྱིན་པར་དེ་ཙམ་མ་ནུས་ན་སྟེ། དེ་ནས་སློབ་ཚན་གོང་དུ་བཤད་པའི་ཤེར་ཕྱིན་གྱི་མདོ་ཡོངས་རྫོགས། དབུ་མའི་བསྟན་བཅོས་ཡོངས་རྫོགས་ལྟ་བུ་ལ་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར། དེ་ནས་བསླབ་བཏུས་ཟེར་ན་དེ་ནི་གཞུང་ཚིགས་བཅད་ཉུང་ཉུང་། གཞུང་ཚིག་ཉུང་ཉུང་གོ་བདེ་པོ་ཡོད་མཁན། དཔེར་ན་བསླབ་བཏུས་ལྟ་བུ་གཅིག་ལ་དེ་ནི་སློབ་སྦྱོང་ཡག་ཐག་ཆོད་བྱས་ནས་དེ་ནི་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ངོ་འཕྲོད་པ་བྱུང་ན་ད་ག་རང་འགྲིག་གི་ཡོད་རེད་ཟེར་བ་རེད། བསླབ་བཏུས་སམ། ཡང་ན་སྤྱོད་འཇུག་ལྟ་བུ། ཡང་ན་སྤྱོད་འཇུག་ལྟ་བུ་གཅིག་ལ་དེ་ནས་སློབ་སྦྱོང་ཡག་ཐག་ཆོད་བྱས་ཤེས་པ་ཡིན་ན་དེ་ཡང་འགྲིག་གི་ཡོད་རེད་ཟེར་བ་རེད། གང་ལྟར་དེ་ནས་རང་གི་བློ་དང་སྦྱར་བ་གཅིག་རང་གི་བློ་དང་སྦྱར་བ་གཅིག་ཟེར་དུས་རང་གི་བློ་གི་འདོད་པ་ཡོད་པ། སྦྱང་ཡས་ཀྱི་འདོད་པ་ཡོད་པ་དང་། དེ་ནས་བློ་གི་ནུས་པ་ག་འདྲ་ཡོད་མེད་དེ་དང་བསྟུན་ནས་ཨ་ནི་གཞུང་ཉུང་ཉུང་ཅིག་ལ་སྦྱངས་ན་འགྲིག་གི་རེད་ཟེར་བ་རེད། ད་དེ་ཙམ་མ་ནུས་ན་དང་པོར་བཞག་རང་གི་བློ་དང་སྦྱར་བ་གཅིག་ཟེར་ན་གཉིས་པ་ལ་བཞག་ཨ་ནི་བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་བསླབ་སྟེ་ཟེར་བ་དེ་གཅིག་བཞག་ད་དང་པོ་དེ་འདྲ་དེ་ཙམ་མ་ནུས་ན་ཟེར་འགྲེལ་བ་དང་པོར་བརྒྱབ། ཨ་ནི་རང་གི་བློ་དང་སྦྱར་བ་གཅིག་ཟེར་ན་དེ་ནི་དེ་རེད། རང་གི་བློ་དང་སྦྱར་བ། བློ་དང་སྦྱར་བ། བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་ལྟ་བུ་གཅིག་ལ་ཟེར་འདྲ་གཅིག་ཏུ་བ་ལ་བཞག་ནས། ད་དང་པོ་དེ་ཙམ་མ་ནུས་ན་ཟེར་བྱས། དེའི་མཇུག་ལ་རང་གི་བློ་དང་སྦྱར་བ་བྱས། དེ་ནས་གསུམ་པ་བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་གཅིག་ལ། དེ་ནས་བསླབ་སྟེ་ལྟ་བའི་སྤྲོས་པ་བཅད་ཟེར་འགྲོ་ཡ་རེད། བྱས་ཙང་དེ་ཙམ་མ་ནུས་ན་སྟེ། གོང་དུ་བཤད་པ་ནང་བཞིན་ཤེར་ཕྱིན་གྱི་མདོ་ཡོངས་རྫོགས། རྩ་བ་ཤེས་རབ་ལ་སོགས་དབུ་མའི་སློབ་སྦྱོང་དབུ་མའི་བསྟན་བཅོས་ཡོངས་རྫོགས་ལ་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར་ན་རང་གི་བློ་དང་སྦྱར་བ་སྟེ། རང་གི་སློབ་སྦྱོང་བྱེད་ཀྱི་གཞུང་དེ་ལ་སློབ་སྦྱོང་བྱེད་ཀྱི་མོས་པ་ཡོད་པ་འདོད་པ་ཡོད་པ། ཨ་ནི་རང་གི་གཞུང་དེ་དེ་ནས་སྦྱངས་ན་ཤེས་ཐུབ་ས་རེད་བསམ་བསམ་གྱི་བསམ་བློ་ཡོད་ས་ཀྱི་གཞུང་དཔེར་ན་བསླབ་བཏུས་སམ་སྤྱོད་འཇུག་ལྟ་བུའམ། ཡང་ན་ལ་སོགས་པའི་ནང་དུ་དེ་འདྲའི་གི་གཞུང་ཆུང་ཆུང་གོ་བདེ་པོ་ཡོད་མཁན་གཅིག་ལ་བསླབ་ཟེར་ན་དེ་ནི་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་ས་དེ་སུས་ཀྱང་བྱེད་དགོས་རེད་ཟེར་ན་གོང་དུ་བཤད་པའི་སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལ་སྐུ་མདུན་དུ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། བྱས་ནས་ལྟ་བའི་སྤྲོས་པ་བཅད་དེ། དེ་ནས་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཏག་ཏག་ཁོ་རང་ཧ་གོ་བ་ཅིག་བྱེད་དགོས་རེད་ཟེར་བ་རེད། འདུག་སེ་འགྲོ་ན་ཡང་ཏག་ཏག་རེད་འདུག་བྱས་ཙང་དེ་ཙམ་མ་ནུས་ན་ཅེས། རང་གི་བློ་དང་སྦྱར་བ། བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་གཅིག་ལ། དེ་ནི་སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལས་བསླབ་སྟེ་ལྟ་བའི་སྤྲོས་པ་བཅད་ཟེར་འགྲོ་ཡ་རེད། དེ་གོང་གི་ས་བཅད་ཆུ་ལྟ་བུ་འོག་ལ་ཡང་སྦྱར་ནས། དེ་ནི་གཅིག་ལ། སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལས། ད་ཉན་ལབ་དགོས་མ་འདི་ཚ་བསླབ་ཡོད་པ་བསླབ་སྟེ་ལྟ་བའི་སྤྲོས་པ་བཅད་ཟེར་བ་རེད། ད་ངེས་པར་དུ་བྱེད་དགོས་རེད། ད་ག་ད་སྒོམ་ཡས་ཀྱི་ལྟ་བ་དེ་རང་གི་སེམས་ཐོག་ལ་ཡོད་པར་བྱེད་དགོས་ན་སློབ་སྦྱོང་བྱེད་དགོས། སློབ་སྦྱོང་མ་བྱས་ན་ཐབས་ཤེས་ཡོད་མ་རེད་ཟེར་བ་རེད། སློབ་སྦྱོང་བྱས་པ་ཡིན་ན་རྒྱ་ཆེན་པོ་སློབ་སྦྱོང་བྱེད་ཐུབ་ན་ཡང་འགྲིག་གི་རེད། རྒྱ་ཆེན་པོ་བྱེད་མ་ཐུབ་ན་ཡང་། སྤྱོད་འཇུག་ལྟ་བུ་གཅིག་ལ་དངོས་གནས་དྲང་གནས་ཀྱི་དེ་ནི་ཡག་པོ་སློབ་སྦྱོང་བྱེད་ཤེས་པ་ཡོད་ན་ད་ག་རང་གིས་དེ་ནི་སྒོམ་ཡས་ཀྱི་ལྟ་བ་དེ་སེམས་ཐོག་ལ་ཧ་གོ་ཐུབ་པ་ཡོང་གི་རེད་ཟེར་བ་རེད། དེ་བསླབ་བཏུས་དེ་དཔེ་ཉུང་ཉུང་རེད་དེ་བ་རེད། དུས་ཚོད་བྱུང་ན་ང་ཚོས་བསླབ་བཏུས་དེ་སྦྱང་ན་ཡག་ས་རེད། སྦྱང་དགོས་བསམ་སྟེ། བསླབ་བཏུས་དེ་ཞི་བ་ལྷ་གིས་བརྩམས་ཀྱི་བསླབ་བཏུས་དཔེ་ཉུང་ཉུང་རེད། དེ་ནས་སྤྱོད་འཇུག་དེ་ལས་མང་གི་རེད། ཨ་ནི་ལ་སོགས་པའི་ནང་དུ་མང་པོ་འདུག་ཨ། ལ་སོགས་པའི་ནང་དུ་དབུ་མ་འཇུག་པ་ལྟ་བུ་གཅིག་ཡང་ན་དེ་ནས་དབུ་མ་བཞི་བརྒྱ་པ་ལྟ་བུ་གཅིག་ཡང་ན་དེ་ནས་རྩ་བ་ཤེས་རབ་ལྟ་བུ་གཅིག་དེ་འདྲ་རེད། ད་དེ་འདྲ་གཞུང་རེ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 ་ལྟ་བུ་རེད། གཞུང་རེ་རེའམ་གཞུང་གཉིས་རེའམ་གཞུང་གསུམ་རེ། དཔེར་ན། དབུ་མའི་ལྟ་བའི་གི་གཞུང་གཅིག་ལ་སློབ་སྦྱོང་བྱེད། དབུ་མའི་སྤྱོད་པའི་གཞུང་གཅིག་ལ་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད། ཡང་ན་ལྟ་སྤྱོད་གཉིས་ཀ་ཡོད་མཁན་ཨ་ནི་སྤྱོད་འཇུག་ལྟ་བུ་ཅིག་ལ་སློབ་སྦྱོང་བྱས་ནའི་འགྲིག་གི་རེད། ད་གོང་དུ་ཚང་མ་སློབ་སྦྱོང་བྱེད་སྐད་ཤེས་དགོས་རེད། ཤེར་ཕྱིན་གྱི་མདོ་ཡོངས་རྫོགས། དེ་ནས་རྩ་བ་ཤེས་རབ་ལ་སོགས་དབུ་མའི་བསྟན་བཅོས་ཡོངས་རྫོགས་ལ་སློབ་སྦྱོང་བྱེད་སྐོར་ཤེས་དགོས་རེད། འོ་དེ་དེ་འདྲས་མ་རེད། ཨ་ནི་སོ་སོའི་གི་འདོད་པ་དང་། དེ་ནས་རིགས་པ་དེ་བསྟུན་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས། གང་ལྟར་ད་སློབ་སྦྱོང་བྱས་ནས་ལྟ་བའི་སྤྲོས་པ་བཅད་ཟེར་ན། སྒོམ་ཡས་ཀྱི་ལྟ་བ་དེ་མ་ནོར་བ་ཏག་ཏག་ཅིག་ཧ་གོ་བ་བཟོ་ཐུབ་དགོས་རེད། དེ་བཟོ་མ་ཐུབ་ན་དེ་ནི་ཉེན་ཁ་ཆེན་པོ་བྱེད་འགྲོ་གི་རེད། དེ་ནི་ལོང་བ་ལོང་བ་ཁྲིད་འགྲོ་བ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་དེ་ཙམ་མ་ནུས་ན་ཚ་དང་པོར་བྱས། རང་གི་བློ་དང་སྦྱར་བ་ཚ་གཉིས་པ་ལ་བཞག་བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་གཅིག་ལ། དེ་ནི་སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལས་བསླབས་ཏེ་ལྟ་བའི་སྤྲོས་པ་བཅད་ཟེར་འདུག་འགྲོ་རེད། ད་འདིའི་འོག་ལ་མ་ལ་དཔེ་གཉིས་ཡོང་གི་འདུག་ཨ། དེ་ཁ་གཞུང་དེ་ཁ་གཏོར་དགོས་ས་རེད། དེ་ཙམ་ཞིག་མ་ཤེས་ན་ལོང་བས་ལོང་བས་ཁྲིད་པ་དང་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་ནས་ཉམས་སུ་བླངས་པས་ཟེར། འདི་བར་དུ་གཅིག་མཚམས་བཅད། ཡང་མུ་སྟེགས་བྱེད་ལ་སོགས་པ་དཔེ་གཞན་དག་ཡོང་གི་འདུག་ཨ། དེ་ནི་འདི་གཉིས་འགྲོ་དགོས་འདུག་ཁ་སང་དེ་འགྲིག་ནས་འགྲོ་བ་དེ་རེད་མི་འདུག་མུ་སྟེགས་བྱེད་ལ་སོགས་པ་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བའང་སྲིད་དོ་ཟེར་དུས་ཡང་དཔེ་གཞན་དག་རེད། ད་འདུག་བྱས་དང་པོ། ད་དེ་ཙམ་ཞིག་མ་ཤེས་ན་སྟེ། དེ་ནི་གོང་དུ་བཤད་པ་ནང་བཞིན། དེ་ནི་དབུ་མའི་གཞུང་ལ་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ཟེར་དགོས་རེད། དེ་ཙམ་ཞིག་མ་ཤེས་ན་སྟེ་གོང་དུ་བཤད་པ་ནང་བཞིན། ད་སློབ་སྦྱོང་བྱེད་ས་རྒྱ་ཆེན་པོ་ལ་སློབ་སྦྱོང་ཡང་བྱེད་མ་ཐུབ། ཡང་ན་རྒྱ་ཆུང་ཆུང་ལ་ཡང་སློབ་སྦྱོང་བྱེད་མ་ཐུབ་ཟེར་བ། མདོར་ན་དེ་ཙམ་ཞིག་མ་ཤེས་ན་སྟེ། གོང་དུ་བཤད་པ་ནང་བཞིན་དབུ་མའི་གཞུང་ལ་སློབ་སྦྱོང་བྱེད་ཐུབ་མེད་པ་ཡིན་ན་ཟེར་བ་རེད། དེ་ནི་ཉེན་ཁ་ཆེན་པོ་བྱེད་ཀྱི་རེད་ཟེར་བ་རེད། ད་དེ་ཕྱིར་ལོང་བས་ལོང་བས་ཁྲིད་པ་དང་འོག་ལ་བཞག་ནས་དེ་ནི་ཉེན་ཁ་ཆེན་པོ་བྱེད་ཀྱི་རེད། ག་འདྲ་རེད་ཟེར་ན། སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་དུ་ཉམས་སུ་བླངས་པས་ཏེ། རང་གིས་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་ལྟ་བ་མ་ནོར་བ་ཅིག་ཉམས་སུ་བླངས་ཡོད་བསམ་ན་ཡང་། དེ་ནོར་བ་ཉམས་ལེན་བྱེད་ཀྱི་ཉེན་ཁ་ཞེ་པོ་ཡོད་རེད་ཟེར་དགོས། དཔེར་ན་ལོང་བས་ལོང་བས་ཁྲིད་པ་ལྟར་ཏེ། ལོང་བ་གིས་ལོང་བ་གཞན་དག་ཁྲིད་འགྲོ་དུས་ཁོ་རང་བསམ་བློའི་ནང་ལ་ད་ངས་ལམ་མ་ནོར་བ་ལ་འགྲོ་གི་ཡོད་མ་གཏོགས་གཡང་ལ་ཁྲིད་ཀྱི་ཡོད་བསམ་གྱི་ཡོད་མ་རེད་དེ། གཡང་ལ་ཏག་ཏག་ཁོ་རང་ཁྲིད་འགྲོ་གི་ཡོད་རེད་ཟེར་དགོས་རེད། ད་འདི་ནི་བྱས་ན་འདི་རེད། འདིའི་སྐབས་ལ་དཔེར་ན་སངས་རྒྱས་ཆོས་མ་ཡིན་པ་ལ་ཡིན་སྙམ་དུ་ཉམས་སུ་བླངས་པས་ཟེར་དུས། ད་ངས་སྒོམ་ཡས་དེ་ལྟ་བ་མ་ནོར་བ་ཏག་ཏག་ཁོ་རང་ཡིན་སྙམ་དུ་བསམ་ནས་སྒོམ་བསྡད་ཡིན་ན་ཡང་ལྟ་བ་ནོར་བ་ཅིག་སྒོམ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་ཟེར་བ་རེད། དཔེར་ན་ལོང་བ་མང་པོ་ལོང་བ་གཅིག་གིས་ལོང་བ་གཞན་དག་ཁྲིད་འགྲོ་དུས་གོ་ན་ཁྲིད་འགྲོ་མཁན་ལོང་བའི་བསམ་བློ་ནང་ལ་ངས་གཡང་ལ་རྩ་ནས་ཁྲིད་ཀྱི་མེད་བསམ་གྱི་ཡོད་རེད་དེ། གཡང་ལ་ཁྲིད་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སློབ་སྦྱོང་དེ་དཔེ་གལ་ཆེན་པོ་རེད་ཟེར་བ་རེད། ད་དེའི་མཇུག་ལ་དེ་ནས། མུ་སྟེགས་ལ་སོགས་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་ཟེར་བ། ད་དེ་ནས་ག་སོ་རེད། ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་ཟེར་དུས་ཡར་ཁྱེར་འོང་མུ་སྟེགས་བྱེད་ལ་སོགས་པ་ཟེར་མཇུག་ལ་བཞག་ནས། ད་དེ་ནས་ངས་དངོས་གནས་དྲང་གནས་ལྟ་བ་ཡང་དག་སྒོམ་གྱི་ཡོད་སྙམ་དུ་བསམ་ན་ཡང་། དེ་ནི་ལྟ་བ་ནོར་བ་ཅིག་སྒོམ་བསྡད་ཡོད་པ་ཡིན་ན། ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་སྟེ། ཨ་ནི་ཆོས་ནོར་བ་ཉམས་ལེན་བྱས་པ་རེད། དཔེར་ན་མུ་སྟེགས་བྱེད་ལ་སོགས་པ་སྟེ། དཔེར་ན་མུ་སྟེགས་བྱེད་ལ་སོགས་པའི་ཆོས་ཉམས་ལེན་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་འདྲས་བྱས་ནས་ཚོགས་ཀྱི་གཉིས་བྱས་ནས་འགྲོ་ན་དྲག་ས་རེད། བྱས་ཙང་ད་དེ་ཙམ་མ་ཤེས་ན། དེ་ཙམ་མ་ཤེས་ན་ཟེར་མཚམས་གཅིག་བཅད། སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་དུ་ཉམས་སུ་བླངས་པས་ཟེར་མཚམས་གཅིག་བཅད། ཨ་ནི་དཔེ་དེ་ལོང་བས་ལོང་བས་ཁྲིད་པ་ལ་བཞག་དེ་འདི་མཇུག་ལ་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད། མུ་སྟེགས་བྱེད་ལ་སོགས་པ་ཟེར་ཡར་འགྲོ་ན། ཨ་ནི་ད་ལྟ་ཞུས་པ་ན་དེ་ཙམ་ཞིག་མ་ནུས་ན་སྟེ། གོང་དུ་བཤད་པ་ནང་བཞིན་དབུ་མའི་གཞུང་ལ་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན། སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་དུ་ཉམས་སུ་བླངས་པས་ཏེ། ཨ་ནི་རང་གི་བསམ་བློའི་ནང་ལ་ད་ངས་སྒོམ་ཡས་ཀྱི་ལྟ་བ་མ་ནོར་བ་ཡག་པོ་ཞེ་པོ་ཅིག་སྒོམ་གྱི་ཡོད་སྙམ་དུ་བསམ་ན་ཡང་། ལྟ་བ་ནོར་བ་སྒོམ་ཡས་ཀྱི་ཉེན་ཁ་ཆེན་པོ་སླེབས་ཚར་བ་རེད་ཟེར་བ་རེད། དཔེར་ན་ལོང་བས་ལོང་བས་ཁྲིད་པ་ལྟར་ཏེ། དཔེར་ན་ལོང་བ་གཅིག་གིས་ལོང་བ་མང་པོ་ཅིག་ཁྲིད་འགྲོ་དུས་གང་ལ་ཁྲིད་མཁན་གྱི་ལོང་བའི་བསམ་བློའི་ནང་ལ་ངས་གཡང་ལ་ཁྲིད་ཀྱི་མེད་སྙམ་དུ་བསམ་ན་ཡང་གཡང་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་དེ་འདྲས་བྱུང་ན་ག་རེ་ཡོད་རེད་ཟེར་ན། ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་སྟེ། ད་བསམ་བློའི་ནང་ལ་ལྟ་བ་མ་ནོར་བ་སྒོམ་དགོས་སྙམ་དུ་བསམ་ན་ཡང་ལྟ་བ་ནོར་བ་སྒོམ་བསྡད་ཡོད་ན། ཨ་ནི་ཆོས་ནོར་བ་ཉམས་ལེན་བྱས་པ་རེད། ཆོས་ནོར་བ་ཉམས་ལེན་བྱས་པ་ཡིན་ན་ དེ་ནི་མུ་སྟེགས་བྱེད་ལ་སོགས་པ་ལྟར་མུ་སྟེགས་ཀྱི་ཆོས་ཉམས་ལེན་བྱེད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་ཟེར། ད་དེ་ལ་དགོངས་ནས་སྔར་བཤད་པ་ལྟར་ཟེར་དུས། དེ་ནས་འདི་ཟེར་གི་འདུག་ག་སོ་རེད། སློབ་སྦྱོང་མ་བྱས་ན་དེ་ནས་ལམ་ནོར་བ་ལ་འགྲོ་བའི་ཉེན་ཁ་ཡོད་པ། སློབ་སྦྱོང་བྱས་ན་དེ་ནས་ལམ་མ་ནོར་བའི་སྟེང་དུ་ཏག་ཏག་འགྲོ་ཐུབ་པ། དེ་འདྲ་ལ་སོགས་པ་ཡོང་བ་དེ་ལ་དགོངས་ནས། དེ་ནས་སྔར་ད་ཐོས་པ་ཟེར་མཁན་དེ་གལ་ཆེན་པོ་ཡིན་ཅེས་གསུངས་པ་ལྟར་དུ། ཨ་ནི་ཐོས་པ་གལ་ཆེན་པོ་རེད་ཟེར་བ་རེད། སྔར་ག་འདྲ་བཤད་པ་རེད་ཟེར། སྔར་མང་པོ་བཤད་པ་རེད། དཔེར་ན་ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་ཟེར་ན་ཐོས་པ་མང་པོ་བྱས་པ་ཡིན་ན་དོན་མ་ཡིན་པ་སྟེ། གཅིག་ཅན་འདི་ལ་ཁ་སང་གཞན་དག་འགྲེལ་བ་བརྒྱབ་ཡོད་དེ་མ་རེད། འདི་ལ་ཐོས་པས་ཟེར་ན་ད་ཐོས་པ་མང་པོ་བྱས་ཡོད་པ་ཡིན་ན་དོན་མ་ཡིན་པ་སྤོང་སྟེ། ཨ་ནི་རྣམ་གཡེང་ལ་སོགས་པ་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་རྣམ་གཡེང་ལ་སོགས་པ་སྤངས་ན་དེ་ནི་ཏིང་ངེ་འཛིན་གྱི་ཉམས་ལེན་རང་ཤུགས་ཀྱིས་ཡག་པོ་ཡོང་གི་རེད་ཟེར་བ་རེད། ཨ་ནི་ཞེས་བྱ་བ་ལ་སོགས་པའི་ཐོས་པའི་ཕན་ཡོན་ཨ་ནི་གོང་དུ་མང་པོ་བཤད་པ་རེད་ཟེར་བ་རེད། དེ་ཚོ་ཡང་ཧ་གོ་བར་བྱེད་ཟེར་བ། ད་འདི་ལ་ཡང་འདི་ལ་དགོངས་ནས་ཟེར། འདི་ལ་དགོངས་ནས་ཞེས། དེ་ནས་ཐོས་པས་དོན་མ་ཡིན་པ་སྤོང་། ཞེས་བྱ་བ་ལ་སོགས་པ་སྔར་བཤད་པ་ལྟར་ཐོས་པའི་ཕན་ཡོན་ཟེར་དེ་འགྲོ་ན་ཏག་ཏག་རེད་འདུག་འདི་ལ་སྟབས་མ་བདེ་བ་འདྲ་ཆགས། དེ་ལ་དགོངས་ནས་ཟེར་དེ་ད་དེ་ལ་དགོངས་ནས་ཟེར་དུས། སློབ་སྦྱོང་ཡག་པོ་བྱས་མེད་ན་ནི་ལམ་ནོར་བ་ཉམས་ལེན་བྱེད་ཀྱི་ཉེན་ཁ་ཡོད་པ། སློབ་སྦྱོང་ཡག་པོ་བྱས་ཡོད་ན་ནི་ལམ་མ་ནོར་བ་ལ་ཏག་ཏག་འགྲོ་ཐུབ་པ། དེ་ལ་དགོངས་ནས་ཟེར་བ་རེད། དེ་ནས་ཐོས་པས་དོན་མ་ཡིན་པ་སྤོང་ཞེས་བྱ་བ་ལ་སོགས་པ་སྔར་བཤད་པ་ལྟར་ཐོས་པའི་ཕན་ཡོན་ཟེར་བ་ནི། བྱས་ཙང་ཞེས་བྱ་བ་ལ་དགོངས་ནས་དེ་ནི་ཐོས་པས་དོན་མ་ཡིན་པ་སྤོང་སྟེ། ཐོས་པ་མང་པོ་བྱས་ཡོད་པ་ཡིན་ན། དོན་མ་ཡིན་པ་སྤོང་སྟེ་རྣམ་གཡེང་ལ་སོགས་པ་སྤོང་ཐུབ། རྣམ་གཡེང་ལ་སོགས་པ་སྤོང་ཐུབ་ན། དེ་ནི་ཏིང་ངེ་འཛིན་གྱི་ཉམས་ལེན་ཡག་པོ་བྱེད་ཐུབ་པ་ལ་སོགས་པའི། དེ་ནི་ལ་སོགས་པ། སྔར་བཤད་པ་ལྟར་དུ། ཐོས་པ་བྱེད་པའི་ཕན་ཡོན་གང་དང་གང་ཡིན་པ་དེ་དག་ཐམས་ཅད་ཀྱང་ཨ་ནི་རང་གིས་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དེ་ལ་དགོངས་ནས་ཐོས་པ་དོན་མ་ཡིན་པ་སྤོང་ཞེས་བྱ་བ་ལ་སོགས་པ་སྔར་བཤད་པ་ལྟར་ཐོས་པའི་ཕན་ཡོན་ཤེས་པར་བྱེད། དེའི་ཤུགས་ལ་ཐོས་པ་མ་བྱས་པའི་ཉེས་པ་ཟེར། དེ་ནི་ཐོས་པ་རྒྱ་ཆེན་པོ་བྱེད་མ་ཐུབ་པའི་སྐྱོན་ཡང་གོང་དུ་རྒྱ་ཆེན་པོ་གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་ན། ད་སློབ་སྦྱོང་ཡག་པོ་མ་བྱས། དེ་ནི་རྨོངས་པའི་སྒོམ་ཆགས། རྨོངས་པའི་སྒོམ་ཆགས་ནས་དེ་ནི་ཁ་ཤས་ནི་དེ་ནི་གཟུགས་མེད་ལ་སྐྱེ། ཁ་ཤས་ནི་ཚེ་རིང་པོ་ལ་སྐྱེ། ཁ་ཤས་ནི་དེ་ནི་ཀླ་ཀློ་ལ་སྐྱེ་ལ་སོགས་པ་གསུངས་པ་རེད། དེ་ལྟ་བུའི་ཐོས་པ་མ་བྱས་པའི་ཉེས་པའམ་སྐྱོན་རྒྱས་པར་གོང་དུ་གསུངས་པ་དེ་ཚོ་ཡང་ཧ་གོ་བར་བྱས། ད་དུང་ཡང་མདོ་གི་ནང་ལ་བྱུང་བའི་དེ་ནི་ཐོས་པ་མ་བྱས་པ་དང་། ཐོས་པ་མ་བྱས། རང་གིས་ཐོས་བསམ་མ་བྱས། གཞན་ལ་ཡང་དེ་ནི་ཐོས་བསམ་བྱེད་བཅུག་པ་ལ་བར་ཆད། ཐོས་བསམ་བྱེད་པ་ལ་བར་ཆད་བྱེད་མཁན་ལ་དེ་ནི་སྐྱོན་བྱུང་བའི་ཚུལ་ཨ་ནི་མདོ་ནང་ལ་མང་པོ་གསུང་གི་འདུག་ཟེར་བ་རེད། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་ལས་ཀྱང་ཟེར། ད་འདི་འདི་རེད། རང་གིས་ཐོས་བསམ། རང་གིས་འཆད་ཉན་ལ་སོགས་པ་ཡང་མ་བྱས། དེ་ནས་དེ་གཞན་ལ་ཐོས་པའི་གོ་སྐབས་མ་སྤྲད། གཞན་གྱིས་འཆད་ཉན་བྱེད་པ་ལ་སོགས་པའི་སྐབས་སུ་དེ་ནས་བར་ཆད་བརྩམས་ནས་གཞན་ལ་ཐོས་པའི་གོ་སྐབས་འབྱུང་བ་ལ་བར་ཆད་བྱེད་པ་ལ་སོགས་པའི་རྐྱེན་བྱས་ནས་དེ་ནས་འབྲས་བུ་སྡུག་ཅག་འབྱུང་བའི་ཚུལ། མདོ་ལས་གསུངས་པ་རེད། འདི་བཤད་པ་ནི་ཟེར། ཆོས་ཐམས་ཅད་འབྱུང་བ་མེད་པའི་མདོ་ལས་ཀྱང་། འདིའི་སྐབས་ལ་དགེ་སློང་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ། སྔོན་མ་བྱང་ཆུབ་སེམས་དཔའ་སངས་རྒྱས་མི་འཁྲུགས། ད་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་དུ་སངས་རྒྱས་མི་འཁྲུགས་པ་བཞུགས་མཁན་དེ་སྔོན་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་སུ་མཚན་ལ་དགེ་སློང་སྤྱོད་པ་རྣམ་པར་དག་པ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་སྔོན་སངས་མ་རྒྱས་པའི་སྔོན་ལ་དགེ་སློང་དེ་རེད། སྤྱོད་པའི་བློ་གྲོས་ཟེར་མཁན་དེ་རེད། སྤྱོད་པའི་བློ་གྲོས་ཟེར་མཁན་དེ་འདི་རེད་ཞེས། ད་སྙིང་དོན་རེད། སྤྱོད་པའི་བློ་གྲོས་ཟེར་མཁན་དེ་ཁོ་རང་སྒོམ་རྒྱག་ཡ་ལ་དགའ་པོ་ཞེ་པོ་ཡོད་མཁན། ས་ཆ་ཁུག་ཀྱོག་གཅིག་པུ་བསྡད་ཡ་ལ་དགའ་པོ་ཡོད་མཁན། འདུལ་བ་དཔེ་མི་སྲིད་མཁས་པ་ཡིན་མཁན། མངོན་ཤེས་ཡོད་མཁན། རྫུ་འཕྲུལ་ཡོད་མཁན། དེ་ནས་ཚུལ་ཁྲིམས་དཔེ་མི་སྲིད་གཙང་མ་ཡོད་མཁན་ཞིག་རེད་དེ་རེད་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ་ དེ་ནས་གྲོང་ཁྱེར་དུ་ཕེབས་ཆོས་གསུང་བྱེད་ལ་དགའ་པོ་ཡོད་པ་དེ་ཡིན་དུས་དེ་ནས་དེ་གི་གྲོང་ཁྱེར་དུ་ཆོས་གསུང་བ་ནི་ཡག་པོ་མི་འདུག་ཟེར་ནས་འགོག་རྐྱེན་མང་པོ་བྱས་པ་རེད། དེའི་སྐོར་རེད། གང་ལྟར་འདི་ག་ལ། བྱང་ཆུབ་སེམས་དཔའ་སྤྱོད་པའི་བློ་གྲོས་ཟེར་ཏེ་སངས་རྒྱས་ཤཱཀྱ་ཐུབ་པ་སྔོན་སངས་མ་རྒྱས་སྔོན་གྱི་ཨ་ནི་སྐྱེ་བ་གཅིག་གི་སྐབས་ཀྱི་དགེ་སློང་གི་མཚན་རེད། དེ་ནས་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ། དེ་ནས་སངས་རྒྱས་མི་འཁྲུགས་པ་སྔོན་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ཀྱི་བྱང་ཆུབ་སེམས་དཔའ་གི་མཚན་རེད། འོ་ཁོ་གཉིས་ཀྱི་སྐབས་རེད་དེ། བྱས་ཙང་སྔོན་བསྐལ་པ་གྲངས་མེད་པའི་ཕ་རོལ་ན་སྟེ། སྔོན་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པ་ཕྱིན་ཟིན་པའི་དུས་ཚོད་ཞིག་ན། ཨ་ནི་འཛམ་བུ་གླིང་ལ་སངས་རྒྱས་གཅིག་ཕེབས་པ་རེད། སངས་རྒྱས་དེའི་མཚན་ལ་དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞེས་བྱ་བ་ཅིག་མཚན་དེ་འདྲའི་ཞུ་མཁན་རྒྱལ་པོ་ཅིག་རྒྱ་གར་ལ་ཕེབས་པ་རེད་ཟེར་བ་རེད། དེ་ནས་མྱ་ངན་ལས་འདས་པའི་རྗེས་ལ་སྟེ་ཁོང་དགོངས་པ་རྫོགས་ཀ་ལ། དེ་ནས་དགེ་སློང་ཆོས་སྨྲ་བ་ཟེར་ན་ཆོས་བཤད་མཁན། མཚན་ལ་སྤྱོད་པ་རྣམ་པར་དག་པ་ཞེས་བྱ་བ་ཞུ་མཁན་དེ་ཁོང་གི་རྒྱལ་ཚབ་ལ་བསྐོས་པ་རེད། ག་རེ་བྱེད་དུ་རྒྱལ་ཚབ་ལ་བསྐོས་པ་རེད་ཟེར་དུས། དེ་ནས་སངས་རྒྱས་དེ་གི་ཆོས་གཞན་ལ་འཆད་ཉན་ལ་སོགས་པའི་སྒོ་ནས་ཡོངས་སུ་འཛིན་པ་སྟེ་བསྟན་པ་འཛིན་མཁན་ཅིག་ཏུ་འཛིན་མཁན་གྱི་རྒྱལ་ཚབ་ཏུ་བསྐོ་བཞག་བྱས་ནས་ཨ་ནི་སངས་རྒྱས་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞུ་མཁན་དེ་དགོངས་པ་མྱ་ངན་ལས་འདའ་བར་གྱུར་པ་རེད་ཟེར་བ་རེད། ད་དེ་ཟེར་དུས་སངས་རྒྱས་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་རྒྱ་གར་ལ་ཕེབས། མཛད་པ་12ཀྱི་སངས་རྒྱས་ཀྱི་མཛད་པ་12སྟོན། མཐར་དེ་དགོངས་པ་རྫོགས་པ་ལ་ཨ་ནི་ཁོ་རང་གི་རྒྱལ་ཚབ་བསྐོ་བཞག་བྱས་པ་རེད། དགེ་སློང་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ། རྒྱལ་ཚབ་ཏུ་བསྐོ་དགོས་པའི་དགོས་པ་འདྲ་བོ་དེ་སངས་རྒྱས་ཀྱི་བསྟན་པ་འཛིན་པའི་ཆེད་དུ་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྟངས་འདྲ་བོ་དེ་ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་ཆེད་དུ་བསྟན་པ་འཛིན་པའི་རྒྱལ་ཚབ་བསྐོས་པ་རེད་ཟེར། ད་དེ་སྨོན་ལམ་ཐམས་ཅད་ཀྱི་ནང་ནས་སྨོན་ལམ་ཡག་ཤོས་འདི་ཡིན་ཟེར་འདུག་སྨོན་ལམ་མཆོག་དེ་སངས་རྒྱས་ཀྱི་བསྟན་པ་འཛིན་པར་སངས་རྒྱས་ཀྱི་བསྟན་པ་འཛིན་པར་ཤོག་ཅིག་ཟེར་ཏེ། སངས་རྒྱས་ཀྱི་བསྟན་པ་འཛིན་པར་ཤོག་ཅིག་ཟེར་ན་ལ་སྨོན་ལམ་ཡོངས་རྫོགས་བསྡུ་གི་ཡོད་ཟེར་འོག་ལ་ཡོང་གི་འདུག་བྱང་ཆུབ་སེམས་དཔའ་ལ་སྨོན་ལམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་ན་ཡང་སྨོན་ལམ་ཐམས་ཅད་སངས་རྒྱས་ཀྱི་བསྟན་པ་འཛིན་པར་ཤོག་ཅིག་ཟེར་དེ་རེད། དེ་ནང་ནས་གཞན་ལ་ཆོས་འཆད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པར་ཤོག་ཅིག་ཟེར་ན་ལ་སྨོན་ལམ་ཐམས་ཅད་བསྡུས་ཏེ་ཡོད་རེད་ཟེར་བ་རེད། ད་འདིའི་སྐབས་ལ་ཆོས་ཡོངས་སུ་འཛིན་པར་བཀོད་ནས་ཟེར་ན། གཞན་ལ་ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྒྱལ་ཚབ་ཏུ་བཀོད་ནས་ཟེར་བའི་དོན་དག་རེད། ཨ་ནི་ཞེས་བྱ་བ་ཟེར་ན་མིང་རེད། སྤྱོད་པ་རྣམ་པར་དག་པ་ཞེས་བྱ་བ་ཟེར་ན་མིང་ལ་སྤྱོད་པ་རྣམ་པར་དག་པ། དེ་ང་ཚོ་ད་འདི་འདྲས་བྱས་ནས་ཆོས་སྨྲ་བ་ཟེར་ན་ཁོ་རང་གི་ལས་ཀ་བྱེད་མཁན་དེ་ལས་ཀ་བྱེད་པའི་མཚན་རེད། དཔེར་ན་རེད་བ། དེ་ནས་དགེ་བཤེས་ཟེར་བ་ནང་བཞིན་ཁོ་རང་གི་དེ་རེད། ཁྱད་ཆོས་འདྲ་བོ་རེད། བྱས་ཙང་དགེ་སློང་ཆོས་སྨྲ་བ་ཟེར་ན་གཞན་ལ་ཆོས་བཤད་མཁན། ནམ་རྒྱུན་ནས་དགེ་སློང་གཞན་ལ་ཆོས་བཤད་ཐུབ་མཁན། དེ་ནས་ཞེས་བྱ་བ་སྟེ་མིང་ལ་སྤྱོད་པ་རྣམ་པར་དག་པ་ཞུ་མཁན་དེ། ཡོངས་སུ་འཛིན་པར་བཀོད་ནས་ཏེ། གཞན་ལ་ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྒྱལ་ཚབ་ཏུ་བཀོད་ནས། ཨ་ནི་སངས་རྒྱས་མྱ་ངན་ལས་འདའ་བར་གྱུར་པ་རེད་ཟེར་བ་རེད། ད་དེའི་ཚེ་ཟེར་ན་ད་སངས་རྒྱས་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་དགོངས་པ་རྫོགས་པ་ལ་དེ་ནས་ཁོ་རང་གི་རྒྱལ་ཚབ་ཏུ་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་བཀོད་པ་དུས་དེའི་ཚེ། ཨ་ནི་སངས་རྒྱས་དེའི་འཁོར་ཡིན། སངས་རྒྱས་དེར་གཅིག་པ་རེད་དེ། དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞུ་མཁན་དེའི་འཁོར་གཞན་དག་དགེ་སློང་གཞན་དག་ཅིག་ཡོད་རེད། སྤྱོད་པའི་བློ་གྲོས་ཞེས་བྱ་བ་སྟེ། དེ་ནས་མིང་ལ་སྤྱོད་པའི་བློ་གྲོས་ཡང་ཞུ་མཁན་དགེ་སློང་གཞན་དག་ཅིག་ཡང་ཡོད་རེད་ཟེར་བ་རེད། ད་ཁོང་ཡང་ཡོན་ཏན་ཆེན་པོ་རེད་དེ་ཡོད་རེད། ག་རེ་ཟེར་ན་ཡོན་ཏན་ག་རེ། ཚུལ་ཁྲིམས་ཀྱི་ཕུང་པོ་ཤིན་ཏུ་རྣམ་པར་དག་དང་ལྡན་ཅིང་ཟེར་ན། ཚུལ་ཁྲིམས་གཙང་མ་གཙང་། ལྟུང་བ་དང་སྐྱོན་གྱིས་མ་གོས་པ་ཚུལ་ཁྲིམས་གཙང་མ་གཙང་རྐྱང་ཡིན་མཁན་ཅིག་དགེ་སློང་ཡིན་པ་བྱས། དེ་ནས་འཇིག་རྟེན་པའི་མངོན་ཤེས་ལྔ་ཟེར་ན། ཟག་ཟད་མངོན་ཤེས་དེ་ཕུད་པ་རེད། འདི་འཕགས་པ་ལ་ཡོང་གི་རེད། དེ་མིན་ན་འཕགས་པ་དང་འཇིག་རྟེན་པ་ཐམས་ཅད་ལ་ཐུན་མོང་དུ་ཡོང་ཡག་གི་མངོན་ཤེས་དེ་ལ་ཨ་ནི་འཇིག་རྟེན་པའི་མངོན་ཤེས་ཟེར་གྱི་འདུག་བ། ད་ཐུན་མོང་གི་མངོན་ཤེས་དེ་རེད་ལབ་ནས་འགྲིག་གི་རེད། ཨ་ནི་འཇིག་རྟེན་པའི་མངོན་ཤེས་ཏེ། དེ་ནས་རྫུ་འཕྲུལ་གྱི་མངོན་ཤེས། ལྷའི་མངོན་ཤེས། ལྷའི་མིག་གི་མངོན་ཤེས། ལྷའི་རྣ་བའི་མངོན་ཤེས། སྔོན་གནས་རྗེས་དྲན་མངོན་ཤེས། གཞན་སེམས་ཤེས་མངོན་ཤེས་ཟེར། དེ་འདྲའི་མངོན་ཤེས་ལྔ་ཡང་ཡོད་མཁན་ཟེར་བ། མདོར་ན་འཇིག་རྟེན་པའི་མངོན་ཤེས་ལྔ་ཐོབ་ཅིང་ཟེར་ན་མངོན་ཤེས་དང་རྫུ་འཕྲུལ་ཡང་ཡོད་སྟོན། མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡང་སྟོན་ཐུབ་མཁན་ཡིན་པ་ཟེར་བ་རེད། ཨ་ནི་དེ་ནས་འདུལ་བའི་སྡེ་སྣོད་ལ་ཤིན་ཏུ་བྱང་བ། འདུལ་བའི་སྡེ་སྣོད་ལ་ཤིན་ཏུ་བྱང་བ་ཟེར་ན། འདུལ་བའི་སྡེ་སྣོད་ལ་ཤིན་ཏུ་མཁས་པ་ཡིན་མཁན། ལ་སོགས་པའི་ནང་དུ་མདོ་སྡེ་སྡེ་སྣོད་ལ་ཤིན་ཏུ་མཁས་པ་ཡིན་མཁན། མངོན་པའི་སྡེ་སྣོད་ལ་ཤིན་ཏུ་མཁས་པ་ཡིན་མཁན་ཟེར་བ། དེ་འདྲའི་ཡོན་ཏན་མང་པོ་དང་ལྡན་པ་ཡིན་མཁན་བྱས། ཨ་ནི་བསམ་གཏན་ཟེར་ན་བསམ་གཏན་དང་སྒོམ་པ་ལྷུར་ལེན་པ་ཟེར། ལྷུར་ལེན་པ་གཉིས་ཀ་ལ་སྦྱར་དགོས་རེད། བསམ་གཏན་ལྷུར་ལེན་པ། སྒོམ་པ་ལྷུར་ལེན་པ་ཟེར་ན། བསམ་གཏན་ལྷུར་ལེན་པ་ཟེར་ན་སྒོམ་གཙོ་བོ། སྒོམ་རྒྱབ་པའི་དེ་ཉམས་ལེན་ཡོད་ན་མེད་ན་གཙོ་བོ་རང་ཡིན་པར་ཁས་ལེན་བྱེད་མཁན། བཞུགས་ས་དེ་སྒོམ་པ་ལྷུར་ལེན་པ། བཞུགས་ས་དེ་གཙོ་བོ་གནས་ཁུག་ཀྱོག་མི་མང་པོ་མེད་ས། དབེན་པ་དགོན་པ་ཞེ་པོ་ཅིག་ལ་བསྡད་ལ་དགའ་པོ་ཡོད་མཁན་དགེ་སློང་གཅིག་ཀྱང་བྱུང་བར་གྱུར་པ་རེད་ཟེར་བ། ད་མཉམ་དུ་རེད། གཉིས་ཀ་ཁོ་གཉིས་ཀྱི་བླ་མ་གཅིག་པ་རེད། སངས་རྒྱས་རི་རབ་དང་མངོན་པར་འཕགས་པའི་རྒྱལ་པོ་རེད། གཉིས་ཀ་རེད་དེ་བ་རེད། ཡིན་ནའི་ཁ་སང་གཅིག་དེ་ཐེག་དམན་རེད་ཟེར་ནས་ལབ་ཤོར་སོང་། དེ་ཐེག་དམན་རང་ཡིན་ས་མ་རེད། ད་དེ་ལ་གསལ་པོ་རང་གང་ཡང་མི་འདུག་སྟེ། ཡིན་ན་ཡང་ད་དགེ་སློང་སྤྱོད་པའི་བློ་གྲོས་ཡོད་རེད། ཐེག་དམན་གྱི་སྐད་ཆ་མ་རེད་དེ། ད་ཡིན་ན་དེ་དུས་སྐབས་ལ་ད་སངས་རྒྱས་རི་རབ་དང་མངོན་པར་འཕགས་པའི་རྒྱལ་པོ་རྒྱ་གར་ལ་ཕེབས་པའི་སྐབས་སུ་ཁོ་རང་གི་སློབ་མའི་གྲས་ནང་ནས་དགེ་སློང་སྤྱོད་པ་རྣམ་པར་དག་པ་ཟེར་མཁན་ནི་རྒྱལ་ཚབ་ལ་བསྐོས་པ་རེད། ད་དེའི་སྐབས་དུ་ལ་ཡང་སློབ་མ་གཞན་དག་དགེ་སློང་སྤྱོད་པའི་བློ་གྲོས་ཞེས་མཁན་ཅིག་ཡོད་རེད། སྤྱོད་པའི་བློ་གྲོས་དེ་ཡོན་ཏན་དཔེ་ཆེན་པོ་རེད་ཟེར་གྱི་རེད། དེས་གཙུག་ལག་ཁང་བརྩིགས་ནས་ཏེ། ཨ་ནི་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་དགོན་པ་གསར་པ་ཅིག་བཞེངས་པ་རེད། གནས་ཁུག་ཀྱོག་ཅིག་ལ་དགོན་པ་གསར་པ་ཅིག་བཞེངས་པ་རེད། ཨ་ནི་གྲྭ་པ་མང་པོ་བསྡད་ས་ཡོད་མཁན་དགོན་པ་གསར་པ་ཅིག་བཞེངས་པ་རེད། དེ་ན་གནས་ཤིང་ཟེར། ད་དགོན་པ་གནས་ཁུག་ཀྱོག་དགོན་པ་གསར་པ་དེ་ནང་དུ་ཨ་ནི་དགེ་སློང་སྤྱོད་པའི་བློ་གྲོས་ཁོ་རང་དང་འཁོར་རྣམས་ཀྱང་། ཁོ་རང་གི་སློབ་མ་དེ་ཚོ་ཡང་མཉམ་དུ་དགོན་པ་གསར་པ་དེ་ལ་བཞུགས་ཀྱི་ཡོད་རེད་ཟེར། བྱས་ཙང་འཁོར་རྣམས་ཀྱང་དེའི་རྗེས་སུ་སློབ་པར་གྱུར་ཏོ་ཟེར། དེ་ནི་ཁོ་རང་གི་སློབ་མ་དེ་ཚོ་ཡང་ས་ཆ་ཁུག་ཀྱོག་དགོན་པ་གསར་པ་དེ་ལ་བསྡད། རྗེས་སུ་སློབ་པར་གྱུར་ཏོ་ཟེར། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་གང་གསུངས་པ་ནང་བཞིན་སྒོམ་གཙོ་བོ་རྒྱབ་ཡས་ལ་ཉམས་ལེན་བྱེད། གནས་དབེན་པ་ཁུག་ཀྱོག་ལ་བསྡད་ལ་ཨ་ནི་གཙོ་བོ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཆོས་སྨྲ་བ་སྤྱོད་པ་རྣམ་པར་འཁོར་དང་བཅས་ཏེ། ད་དེ་ནས་ཟེར་དུས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ས་ཆ་ཁུག་ཀྱོག་དེ་ལ་དགོན་པ་གསར་པ་བཞེངས་ཚར་བའི་རྗེས་དེ་ནས་གནས་ཚུལ་དེ་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་གིས་ཧ་གོ་སོང་བ་རེད། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ས་ཆ་ཁུག་ཀྱོག་ཅིག་ལ་གྲྭ་པ་མང་པོ་བསྡད་ས་ཡོད་མཁན་དགོན་པ་གསར་པ་ཅིག་བཞེངས་ཡོད་པ། ཨ་ནི་གྲྭ་པ་གཞན་དག་ཡང་ཕྱིན་ན་དེ་ལ་བསྡད་ཆོག་པའི་གནས་ཚུལ་གོ་འགྲོ་དུས། ཨ་ནི་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་འཁོར་སློབ་མ་དང་བཅས། འཁོར་སློབ་མ་དང་བཅས་པ་མཉམ་དུ་བྱས་ནས། དགེ་སློང་སྤྱོད་པའི་བློ་གྲོས་གང་ན་གནས་པའི། དགེ་སློང་སྤྱོད་པའི་བློ་གྲོས་ཨ་ནི་བཞུགས་པའི། གང་ན་གནས་པ་ཟེར་བཞུགས་ས་རེད། གང་ན་གནས་པའི་ཟེར་བཞུགས་ས། བྱས་ཙང་དགེ་སློང་སྤྱོད་པའི་བློ་གྲོས་གང་ན་གནས་བཞུགས་ས་གཙུག་ལག་ཁང་དེ་དགོན་པ་གསར་པ་དེར་ཕྱིན་ནས། དེར་གནས་ཟེར་དེ་དགོན་པ་གསར་པ་དེ་ལ་དགེ་སློང་སྤྱོད་པ་རྣམ་པར་དག་པ་ཁོ་རང་འཁོར་སློབ་མ་དང་བཅས་པ་བཞུགས་ཀྱི་ཡོད་རེད་ཟེར། ད་བཞུགས། དེ་ནས་ཡང་ནས་ཡང་དུ་སེམས་ཅན་ལ། ཡང་ནས་ཡང་དུ་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་གྲོང་ཁྱེར་དུ་འགྲོ་ཞིང་ཟེར་ན། ད་སེམས་ཅན། དེ་ནས་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་ཡང་ནས་ཡང་དུ་གྲོང་ཁྱེར་དུ་འགྲོ་ཞིང་ཟེར་ཡ་སྦྱར་ནས། དེ་ནས་ད་དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་རྣམས། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བཞེངས་པའི་དགོན་པ་གསར་པ་དེར་ཕེབས། དེར་བཞུགས། དེའི་རྗེས་ནས་ཨ་ནི་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་ཟེར་ན། གྲོང་ཁྱེར་གྱི་སེམས་ཅན་དེ་ལ་སྙིང་རྗེ་ལྷག་པར་དུ་སྐྱེས་ནས། ཨ་ནི་ཁོ་ཚོ་ལ་ཆོས་བཤད་པར་བྱ་བའི་ཕྱིར་དུ། ཡང་ནས་ཡང་དུ་ཟེར་ཡང་ཡང་ཨ་ནི་གྲོང་ཁྱེར་ལ་ཕེབས་ཀྱི་ཡོད་རེད་ཟེར་བ་རེད། དེ་ཕེབས་བྱས། དེར། དེ་གྲོང་ཁྱེར་དེར་ཕེབས་ཚར་དུས་སེམས་ཅན་བརྒྱ་སྟོང་དུ་མ་སྟེ་སེམས་ཅན་བསམ་གྱིས་མི་ཁྱབ་པ་ལ་ཆོས་བཤད་པའི་སྒོ་ནས་དད་པར་བྱེད་པ་སྟེ། སེམས་ཅན་ཐམས་ཅད་ཨ་ནི་ལ་དད་པ་སྐྱེ་བཅུག། སངས་རྒྱས་དཀོན་མཆོག་གསུམ་ལ་དད་པ་སྐྱེ་བཅུག། བྱང་ཆུབ་ལ་སྨིན་པར་བྱས་ཙང་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོས། ཨ་ནི་དེ་འདྲའི་གནང་གི་ཡོད་རེད་ཟེར་བ་རེད། དེ་འདྲའི་གནང་། དེ་ནས་ཕར་འགྲོ་ཚུར། ཡང་གྲོང་ཁྱེར་ལ་ཕར་འགྲོ་ཚུར་འགྲོ་བྱེད་དུས་དེ་ཚང་མ་ད་ནི་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་མཐོང་བསྡད་ཀྱི་ཡོད་རེད། ད་འདི་སྤྱོད་པའི་བློ་གྲོས་ཀྱིས་མཐོང་ནས་ད་འདི་ཡག་པོ་མི་འདུག་བསམ་པ་རེད། དེ་ངའི་དགོན་པ་བཞེངས་ཡས་ཀྱི་དམིགས་ཡུལ་དེ་གྲྭ་པ་དེ་ཚོ་ས་ཆ་ཁུག་ཀྱོག་ལ་བསྡད། སྒོམ་རྒྱག་ཡས་ཀྱི་ཆེད་དུ་དགོན་པ་བཞེངས་རེད། ད་ལྟ་དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་དེ་ཚོ་ངའི་བསྡད་ས་དེ་ངའི་དགོན་པ་ལ་བསྡད། ང་ཚོའི་ཁྲིམས་དེ་མ་ཁུར། གྲོང་ཁྱེར་ལ་ཡང་ཡང་འཁྱམས་འགྲོ་བ་དེ་ཡག་པོ་མི་འདུག་བསམ་པ་རེད། དེ་ནས་ད་མ་འགྲོ་བའི་ཐབས་ཤེས་ལ། མ་འགྲོ་གི་ཐབས་ཤེས་ཅིག་བྱེད་དགོས་འདུག་བསམ་ནས་དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས། ད་འདི་རེད། དེ་འདྲ་འགྲོ་གི་ཡོད་པ་ཡིན་དུས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས། དགེ་སློང་སྤྱོད་པའི་བློ་གྲོས་དེས་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་ལ་མ་དད་པའི་སེམས་ཟེར་ན་ད་མ་གུས་པའི་སེམས་ཞེ་པོ་ཅིག་སྐྱེས་སོང་བ་རེད། ད་འདི་སྡེ་ཚོགས་ཁྱོན་ནས་མེད་མཁན་ཅིག་རེད་ཤག་དངོས་གནས་བྱས་ན་ད་གྲྭ་པ་ཟེར་མཁན་དེ་དེ་ནི་བྱ་བ་ཉུང་བ་ལས་ཉུང་བ་དགོས་ཀྱི་རེད་དེ། དེ་ནི་འགྲོ་འགྲོ་མང་པོ་ཞེ་པོ་ཅིག་འགྲོ་དགོས་འདུག་ཨེ་ནི་གྲོང་ཁྱེར་ལ་འགྲོ་ནས་བསོད་སྙོམས་ལེན་ན་ཏག་ཏག་ལོག་ན་འགྲིག་གི་རེད་དེ། ཡང་ཁ་མང་པོ་ཞེ་པོ་ཅིག་བཤད་བསྡད་མཁན་ཅིག་འདུག་འདི་རྩ་ནས་འགྲིག་མི་འདུག་ཟེར་ན། ཨེ་ནི་སེམས་ལ་དེ་ནི་དད་ལོག་ཞེ་པོ་སྐྱེས་སོང་བ་རེད། ད་དད་ལོག་སྐྱེས་ནས་ད་ཡིན་ན་འདི་ཡང་བསྐྱར་གྲོང་ཁྱེར་ལ་བཏང་རྒྱུ་མི་འདུག་ཐབས་ཤེས་བྱེད་དགོས་འདུག་བསམ་ནས་ཨ་ནི་དགེ་འདུན་ལ་ཁྱབ་བསྒྲགས་བྱེད་དགོས་འདུག་བསམ། དེ་ནས་ཁྱབ་བསྒྲགས་བྱེད་དགོས་འདུག་བསམ་ནས་དེ་ནས་དགེ་འདུན་རྣམས་ཚུར་རུག་རུག་བྱེད་ཆེད་དུ་དགེ་འདུན་བརྡུངས་པ་རེད། དགེ་འདུན་བརྡུངས། དེ་ནས་དགེ་འདུན་བརྡུངས་ཚར་དུས་དགེ་འདུན་སྒྲ་གོ་དུས་དགེ་སློང་དགེ་འདུན་འདི་ལ་རྡུང་སྟངས་ཅིག་བརྡུངས་ཡོང་དུས་ཚུར་ཨ་ནི་འཛོམས་ཡོང་གི་བརྡ་སྤྲད་དགོས་རེད། བྱས་ཙང་དགེ་སློང་གི་དགེ་འདུན་འདུས་ཟེར་ན་དེ་དགོན་པ་དེ་ན་ལ་ཡོད་མཁན་དགེ་སློང་ཚང་མ་ཚུར་རུག་རུག་བྱས་ཡོང་བ་རེད། རུག་རུག་བྱས་ནས་དམ་ཚིག་བྱས་པ་དེ་ནི་ཁྲིམས་ཁྱབ་བསྒྲགས་བྱས་པ་རེད། ཁྲིམས་ཁྱབ་བསྒྲགས་ག་འདྲ་བྱས་པ་རེད་ཟེར་ན། བདག་ཅག་གི་ནང་ནས་དེ་ཟེར་ན་ང་ཚོའི་དཀྱིལ་ནས་གང་ཡང་རུང་བས་ཀྱང་སུ་ཡིན་ནའི་རེད་ཟེར་བ་རེད། གྲོང་དུ་འགྲོ་བར་མི་བྱའོ། ད་ཕྱིན་ཆད་གྲོང་ཁྱེར་ལ་འགྲོ་ཆོག་གི་མེད་ཟེར་བ་རེད། ངའི་དགོན་པ་འདི་ན་བསྡད་ཚར་བའི་དགེ་སློང་ཡིན་ན་ད་ཕྱིན་ཆད་ཁོ་སུ་ཡིན་ནའི་རེད། དེ་ནས་གྲོང་ཁྱེར་ལ་འགྲོ་ཆོག་གི་མེད་ད་ཟེར་ཁྲིམས་བཞག་པ་རེད། དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ལ་དེ་ནས་མཛུབ་བཙུགས་བྱས་འདི་གསུངས་པ་རེད། ཁྱེད་ནི་ཤེས་བཞིན་མེད་པར་སྤྱོད་པ་ཡིན་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་ཁྱེད་དང་ཁྱེད་རང་གི་སློབ་མ་དང་བཅས་པ་དེ་ཚོ་དེ་ནས་བག་མེད་ཀྱི་སྤྱོད་པ་བྱེད་མཁན་བག་མེད་ཀྱི་སྤྱོད་པ་བྱེད་མཁན་ཞེ་པོ་ཅིག་རེད་འདུག་ཟེར་བ་རེད། ཁྱེད་ཤེས་བཞིན་མེད་པར་སྤྱོད་པ་ཡིན་ཏེ། དགེ་སློང་དེ་ནས་སྤྱོད་པ་རྣམ་པར་དག་པ་ཁྱེད་དང་ཁྱེད་ཀྱི་འཁོར་སློབ་མ་ཚང་མ་ཤེས་བཞིན་མེད་པར་སྤྱོད་པ་སྟེ་བག་མེད་ཀྱི་སྤྱོད་པ་ཞེ་པོ་ཅིག་བྱེད་མཁན་ཅིག་རེད་འདུག་ཡང་ན་རྣམ་གཡེང་ཅན་ཞེ་པོ་ཅིག་རེད་འདུག་ཟེར་བ་རེད། ཤེས་བཞིན་མེད་པར་སྤྱོད་པ། ཁྱེད་ཚོ་ཚང་མ་རྣམ་གཡེང་ཅན་བག་མེད་ཅན་རྐྱང་རྐྱང་རེད་འདུག་དེ་ནས་ཉུང་དུ་སྨྲ་བ་ཉུང་དུ་ཉུང་སྨྲ་བ་མ་ཡིན་གྱི་སྟེ་ཁྱེད་ཚོ་ཁ་མང་པོ་ཞེ་པོ་ཡོད་མཁན་ཅིག་རེད་འདུག་ཟེར་བ་རེད། རེད་འདུག་དེ་ད་ཡིན་དུས་རྣམ་གཡེང་ཅན་ཁ་མང་པོ་ཡོད་མཁན་ཁྱེད་ཚོ་གྲོང་དུ་འགྲོ་བས་ཅི་ཞིག་བྱ། ཁྱེད་རང་ཚོ་མི་མང་དཀྱིལ་ལ་འགྲོ་ནས་ག་རེ་ཕན་ཐོགས་ཀྱི་རེད། ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་ད་ཕྱིན་ཆད་འགྲོ་ཆོག་གི་མེད་ད་ཟེར་ལབ་པ་རེད། མ་གཞི་ནས་ཁྱེད་ཚོ་སངས་རྒྱས་ཀྱི་བཀའ་བརྩི་དགོས་རེད། ག་རེ་ཟེར་ན། དགོན་པར་གནས་པ་ནི་བཅོམ་ལྡན་འདས་ཀྱིས་གནང་ཞིང་སྟེ། དེ་ནས་གྲྭ་པ་ཡིན་ན་གནས་ཁུག་ཀྱོག་དེ་ནས་ཨ་ར་འུ་རི་འུར་ཟིང་མེད་པ། ཁུ་སིམ་པོ། དེ་ནས་དགོན་པ་ནང་ལ་བསྡད་དགོས་རེད་ཟེར་ནས་སངས་རྒྱས་ཀྱི་བཀའ་གནང་ཡོད་རེད། སངས་རྒྱས་བཀའ་ལ་ཁྱེད་ཚོ་བརྩི་དགོས་རེད་བ་ཟེར་བ་རེད། དེ་འདྲས་མ་བརྩིས་ན་འགྲོ་ན་དཔེ་རེད། འགྲོ་ཆོག་གི་མེད་ཟེར་ལབ་པ་རེད། དེ་ནས་སྔགས་པ་ཡིན་གྱི་ཟེར་ན་དེའི་སྟེང་དུ། གནས་དབེན་པ་ཁུག་ཀྱོག་ལ་དགེ་སློང་སུས་བསྡད་པ་ཡིན་ན་ཡང་། ད་འདི་ཡིན་ན་དཔེ་མི་སྲིད་དགེ་སློང་དེ་འཇོན་པ་རེད། དེ་ནས་བསྟོད་བསྔགས་ཕུལ་བའི་འོས་སུ་གྱུར་པ་རེད་ཟེར་ན། སྤྱིར་གནས་དབེན་པ་ལ་སངས་རྒྱས་བསྔགས་བརྗོད། གནས་དབེན་པར་བསྡད་མཁན་གྱི་དགེ་སློང་ལ་བསྔགས་བརྗོད་མཛད་པ་རེད། འདི་ལ་བསམ་བློ་བཏང་ན་ཡང་ཁྱེད་ཚོ་གྲོང་ཁྱེར་ལ་མ་ར་བསྡད་དགོས་རེད་བ་ཟེར་ལབ་པ་རེད། ད་ཡིན་དུས་ཁྱོད་གྲོང་དུ་མ་འགྲོ་བར། གྲོང་དུ་མ་འགྲོ་བར་ཏེ། ད་ཕྱིན་ཆད་དེ་དགེ་སློང་སྤྱོད་པ་རྣམ་པར་དག་པ་ཁྱོད་རང་དང་ཁྱོད་རང་འཁོར་དུ་བཅས་པ་ཐམས་ཅད་ཨ་ནི་གྲོང་ཁྱེར་དུ་རྩ་ནས་མ་འགྲོ་ནས། ངས་གསར་དུ་བཞེངས་པའི་དགོན་པ་འདི་ནང་ལ་བསྡད་ནས་བསམ་གཏན་གྱི་བདེ་བ་ལ་གནས་པར་སྤྱོད་ཅིག་སྟེ། ཨ་ནི་སྒོམ་རྒྱག་པར་སྒོམ་རྒྱག་ན་བསྡད་ན་ཡག་པོ་ཡོད་རེད། སྒོམ་རྒྱག་ན་བསྡད་ན་ཡག་པོ་ཡོད་རེད་མ་གཏོགས་འགྲོ་ཆོག་གི་མེད་ད་ཅེས་བསྒོ་སྟེ་ཞེས་པའི་ཁྲིམས་ཁྱབ་བསྒྲགས་བྱས་པ་རེད་ཟེར་བ་རེད། ཨ་ནི་དེ་དག་གིས་ཟེར་བ་མ་ཉན། ད་དེ་དག་གིས་ཟེར་དུས་དེ་ནི་ད་ཟེར་བ་མ་ཉན་ཟེར། དེ་དག་གིས་ཟེར་ན་སུ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་འཁོར། དེ་ནི་སློབ་མ་དེ་དག་གིས་ཟེར་བ་མ་ཉན་ཟེར། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཨ་ནི་གསུངས་པ་ནང་བཞིན་ཨ་ནི་ཁ་ལ་ཉན་མ་ཉན། ཞེ་ལ་མ་ཉན་ཞེས་མ་ཉན་པ་རེད། ཁྲིམས་ཁྱབ་བསྒྲགས་བྱས་ན་ཡང་ད་དེ་ཚེ་ལ་མ་བརྩིས་ནས་ཡང་གྲོང་ཁྱེར་དུ་འགྲོ་བར་གྱུར་རོ་ཟེར། དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་འཁོར་སློབ་མ་དང་བཅས་པ་རྣམས་དེ་ནི་ཡང་གྲོང་ཁྱེར་དུ་འགྲོ། གྲོང་ཁྱེར་ལ་ཕེབས་སོང་བ་རེད། གྲོང་ཁྱེར་ལ་ཕེབས། འདི་ཡང་ད་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་གཟིགས་སོང་བ་རེད། དེ་ནས་དགེ་སློང་དེ་དག་གྲོང་ནས་ཕྱིར་འོང་བ་དང་ཟེར། དེ་ནས་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་འཁོར་སློབ་མ་དང་བཅས་པ་དེ་དག་དེ་ནས་གྲོང་ཁྱེར་ལ་ཕེབས་ནས་ཡང་གྲོང་ཁྱེར་ནས་ཕྱིར་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བཞེངས་པའི་དགོན་པ་གསར་བ་དེར་འོང་། ཚུར་འོང་། ཡང་ཕར་འགྲོ། ཡང་ཚུར་འོང་། ད་དེ་འདྲའི་མང་པོ་བྱས་བསྡད་པ་མཐོང་འགྲོ་གི་རེད། ད་དེ་འདྲའི་བྱས་པ་མཐོང་དུས་ ཡང་དགེ་སློང་དེ་ནས་སྤྱོད་པའི་བློ་གྲོས་དགོངས་པ་ཚོམས་སོང་། ད་ཁོ་ཕུད་བཞག་དགོས་འདུག་བསམ་པ་རེད། ད་ཡིན་ན། དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ད་དེ་འདྲའི་དགེ་སློང་སྤྱོད་པ་རྣམ་པར་དག་འཁོར་དང་བཅས་པ་རྣམས་གྲོང་ཁྱེར་ལ་ཕར་འགྲོ་ཚུར་ཡོང་ཕར་འགྲོ་དེ་འདྲ་རྐྱང་རྐྱང་བྱེད་དུས་སྒང་ལ་དེ་ཁོ་དགོངས་པ་ཞེ་པོ་ཚོམས་སོང་རེད། བྱས་ཙང་དགེ་སློང་སྤྱོད་པའི་བློ་གྲོས་ཀྱི་བསམ་བློའི་ནང་ལ་ད་ཐབས་ཤེས་གང་ཡང་མི་འདུག་ཕུད་ན་མ་གཏོགས། ད་ཕྱིན་ཆད་མ་འགྲོ་བསྡད་ན་ནི་བསྡད་པ་རེད་མ་གཏོགས་དེ་འདྲའི་འགྲོ་འདོད་ཡོད་ན་ཕུད་བཞག་དགོས་འདུག་བསམ་ནས། དེ་ནས་ཡང་དེ་ནས་ཁྲིམས་ཁྱབ་བསྒྲགས་བྱེད་ཆེད་དུ་དགེ་སློང་ཚུར་རུག་རུག་བཟོ་ཡའི་ཆེད་དུ་གཎྜི་བརྡུངས་པ་རེད། བྱས་ཙང་དགོན་པ་དེར་ཡོད་པའི་དགེ་སློང་རྣམས་ཚུར་ཚོགས་པར་བྱ་བའི་ཕྱིར་དུ་ཨ་ནི་གཎྜི་བརྡུངས། གཎྜི་བརྡུངས་དུས་དགེ་སློང་གི་དགེ་འདུན་རྣམས་འདུས། དགོན་པ་དེ་ན་ལ་ཡོད་མཁན་དགེ་སློང་ཚང་མ་རུག་རུག་བྱས་པ་རེད། རུག་རུག་བྱས་ནས་འདི་སྐད་དུ་ཟེར། དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཁྱབ་བསྒྲགས་འདི་འདྲ་བྱས་པ་རེད། གལ་ཏེ་དེང་ཕྱིན་ཆད་ཟེར་ན་ད་ད་རིང་ནས་བཟུང་ནས་ཟེར་བ་རེད། ད་རིང་ནས་བཟུང་ནས་ཁྱེད་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁྱེད་ཀྱི་སློབ་མ་དང་བཅས་པ་རྣམས་གྲོང་དུ་འདོང་ན་ཟེར། གྲོང་ཁྱེར་ལ་འགྲོ་བ་ཡིན་ན་ཟེར་བ་རེད། དེ་ནས་གཙུག་ལག་ཁང་འདིར་མ་གནས་ཤིག་ཟེར། ངས་གསར་དུ་བཟོས་པའི་དགོན་པ་འདི་ནང་ལ་ཁྱེད་ཚོ་རྩ་ནས་མ་བསྡད། ད་ཁྱེད་ཚོ་ཕར་རྒྱུགས་ཤིག་ཟེར། དེ་ནས་སྒོ་ཟེར་ན་དེ་ནས་བཀའ་ཁྱབ་བསྒྲགས་བྱས་པ་རེད་ཟེར་བ་རེད། ད་དེ་ནས་དེའི་མཇུག་ལ་དེ་ག་རེ་བྱས་པ་ཟེར་ན་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པས། ད་དེ་ནས་དེ་ནས་ཟེར་དུས་དེ་ནས་ད་འགྲོ་ན་དེ་ནས་དགོན་པ་ལ་བསྡད་ཆོག་གི་མེད་ཟེར་ལབ་པ་རེད། དགོན་པ་ལ་བསྡད་འདོད་ཡོད་ན་མ་འགྲོ། དགོན་པ་ལ་བསྡད་འདོད་མེད་ན་ཕར་རྒྱུགས་ཟེར་ལབ་པ་རེད། དེ་དེའི་ཁྲིམས་ཁྱབ་བསྒྲགས་བྱས་ཟེར་བ་དེ་ནས་ད་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་གི་བསམ་བློ་བྱུང་བ་རེད། ད་ཡང་བསྐྱར་འགྲོ་ན་དེ་ནས་ཁོང་དགོངས་པ་ཚོམ་ས་རེད་བསམ་པ་རེད། བྱས་ཙང་དེ་ནས་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པས་ཨ་ནི་འདི་ན་རེ། དགེ་སློང་དེའི་སེམས་བསྲུང་བའི་ཕྱིར་ཟེར་ན། དགེ་སློང་དེའི་སེམས་བསྲུང་བའི་ཕྱིར་ཏེ། དགེ་སློང་སྤྱོད་པའི་བློ་གྲོས་དགོངས་པ་མ་ཚོམ་པའི་ཆེད་དུ། ཐུགས་མ་མཉེས་པ་མ་ཡོང་བའི་ཐབས་ཤེས་ཆེད་དུ། རང་གི་འཁོར་རྣམས་བོས་ཟེར་ན་རང་དགེ་སློང་སྤྱོད་པ་རྣམ་པར་དག་པའི་ཁོ་རང་གི་སློབ་མ་ཚང་མ་ཚུར་སྐད་བཏང་ནས་འདི་གསུངས། སྐད་བཏང་བར་སྐད་བཏང་ནས་འདི་སྐད་ཟེར་ན་འདི་འདྲ་ལབ་པ་རེད་ཟེར་བ་རེད། ཁྱེད་སུ་ཡང་གྲོང་ཁྱེར་དུ་མ་འགྲོ་ཞེས་སྨྲས་སོ་སྟེ། ད་དགེ་སློང་སྤྱོད་པ་རྣམ་པར་དག་པའི་ང་ཡི་སློབ་མ་ཁྱེད་རྣམས་ཀྱིས་ད་ཕྱིན་ཆད་སུ་ཡིན་ནའི་རུང་ད་མི་མང་ལ་ཆོས་བཤད་ཀྱི་དུ་གྲོང་ཁྱེར་དུ་འགྲོ་ན་འགྲིག་གི་མ་རེད། དེ་ནས་རང་འཇགས་བསྡད་རོགས་གྱིས། ག་རེ་ཟེར་ན་ང་ཚོ་འགྲོ་ཁ་བྱས་པ་ཡིན་ན་ཨ་ནི་དགེ་སློང་སྤྱོད་པའི་བློ་གྲོས་དགོངས་པ་ཚོམ་འགྲོ་གི་འདུག་ད་ཕྱིན་ཆད་ཁྱེད་ཚོ་སུ་གང་འགྲོ་ཆོག་གི་མེད་ཟེར་ཁྱབ་བསྒྲགས་བྱས་པ་རེད། དེ་ནས་ཁྱབ་བསྒྲགས་བྱས་ཟིན་པའི་རྗེས་དེ་ནས་དེའི་ཚེ་ཟེར་ན་དེའི་ཚེ་དགེ་སློང་རྣམས་ཀྱིས། ད་དེ་ནས་ཟེར་ན་ཁྱབ་བསྒྲགས་ད་དགེ་སློང་སྤྱོད་པ་རྣམ་པར་དག་པས་ཁོ་རང་གི་སློབ་མ་དེ་ཚོ་ལ་སུ་གང་གྲོང་ཁྱེར་དུ་འགྲོ་ཆོག་གི་མེད་ཟེར་བཀའ་གནང་བ་དེ་ནས། དེའི་ཚེ་དགེ་སློང་དེ་རྣམས་ཀྱིས་ཏེ། སྔར་ད་སུ་གང་གྲོང་ཁྱེར་དུ་འགྲོ་མཁན་མེད་པར་ཆགས་པ་དུས་དེའི་ཚེ་ཟེར་བ་རེད། དེ་ནས་ཟེར་དུས་ད་དགེ་སློང་སྤྱོད་པ་རྣམ་པར་དག་པས་ཁོ་རང་གི་སློབ་མ་དེ་ཚོ་ལ་ད་ཕྱིན་ཆད་གྲོང་ཁྱེར་དུ་མ་འགྲོ་ཅེས་གསུངས་པ་དེ་ནས། ཨ་ནི་དགེ་སློང་སུ་གང་གྲོང་ཁྱེར་དུ་འགྲོ་མཁན་མེད་པ་རེད། དགེ་སློང་སུ་གང་གྲོང་ཁྱེར་དུ་འགྲོ་མཁན་མེད་པ་དུས་དེའི་ཚེ། དགེ་སློང་དེ་རྣམས་ཀྱིས་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོང་གི་འཁོར་སློབ་མ་རྣམས་ཀྱིས། དེ་ནས་གྲོང་ཁྱེར་དུ་ཕེབས་ནས་སེམས་ཅན་གང་ཇི་སྙེད་ཅིག་སྨིན་པར། སེམས་ཅན་གང་ཇི་སྙེད་ཅིག་སྨིན་པར་བྱ་བ་དེ་དག་སྟེ། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོས་བཞག་པའི་སེམས་ཅན་དེ་ཚོ་ཚང་མ། དགེ་སློང་དེ་དག་དང་མ་འཕྲད་པས་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་འཁོར་སློབ་མ་རྣམས། དེ་ནས་མ་མཇལ་བའི་རྐྱེན་གྱིས་ཤིན་ཏུ་མི་དགའ་བར་གྱུར་ཟེར། དེ་ནས་སེམས་དཔེ་མི་སྲིད་མ་སྐྱིད་པ་ཆགས་སོང་། སེམས་མ་སྐྱིད་པ་ཞེ་པོ་ཆགས་སོང་བ་རེད་ཟེར་བ་རེད། བྱས་ན། དེ་ནས་དེའི་ཚེ་དགེ་སློང་རྣམས་ཀྱིས་སེམས་ཅན་གང་ཇི་སྙེད་སྨིན་པར་བྱ་བ་དེ་དག་ད་མཚམས་ཁ་ཤས་བཅད་པ་དེ་ནས་གཅིག་བྱས། དེའི་ཚེ་དགེ་སློང་དེ་རྣམས་ཀྱིས་མཚམས་གཅིག་བཅད། སེམས་ཅན་གང་ཇི་སྙེད་སྨིན་པར་བྱ་བ་དེ་དག་མཚམས་གཅིག་བཅད། དགེ་སློང་དེ་དག་མ་འཕྲད་པའི་མཚམས་བཅད་ཤིན་ཏུ་མི་དགའ་བར་གྱུར་ཟེར། དེ་ནས་ཟེར་དུས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་དགེ་སློང་སྤྱོད་པ་རྣམ་པར་དག་པས་ཁོ་རང་གི་སློབ་མ་རྣམས་ལ་ད་ཕྱིན་ཆད་ང་ཚོ་སུ་གང་གྲོང་ཁྱེར་དུ་འགྲོ་རྒྱུ་མེད་པ་བྱེད་ཀྱི་ཡིན་ད་ཟེར་ནས་ཨ་ནི་ཁྱབ་བསྒྲགས་བྱས་པ་དེ་ནས། དེ་ནས་དགེ་སློང་སུ་གང་གྲོང་ཁྱེར་དུ་འགྲོ་མཁན་མ་བྱུང་བ་རེད། དགེ་སློང་སུ་གང་གྲོང་ཁྱེར་དུ་འགྲོ་མཁན་མ་བྱུང་བ་དུས་དེའི་ཚེ། དགེ་སློང་དེ་རྣམས་ཀྱིས་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་དེའི་སློབ་མ་རྣམས་ཀྱིས་སེམས་ཅན་གང་ཇི་སྙེད་ཅིག་སྨིན་པར་བྱ་བ་དེ་དག་སྟེ། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོས་བཞག་པའི་སེམས་ཅན་དེ་དག་དེ་ཚོ་ཚང་མ་དགེ་སློང་དེ་རྣམས་དང་མ་འཕྲད་པས་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་འཁོར་སློབ་མ་རྣམས་མ་མཇལ་བའི་རྐྱེན་གྱིས་ ཤིན་ཏུ་མི་དགའ་བར་གྱུར། སེམས་དཔེ་མི་སྲིད་མ་སྐྱིད་པ་ཆེན་པོ་ཆགས་སོང་བ་རེད། སེམས་མ་སྐྱིད་པ་ཆགས། དེ་ནི་སེམས་མ་སྐྱིད་པ་ཆགས་འགྲོ་དུས་དེ་ནི་དགེ་བའི་རྩ་བ་ཡོངས་སུ་དེ་དགེ་བ་བྱེད་སྙིང་བྲོ་གི་ཡོད་མ་རེད། དགེ་བའི་རྩ་བ་ཡོངས་སུ་འགྲིབ་པར་གྱུར་ཏེ། དེ་ནི་དགེ་བ་གསོག་ཡ་གི་ལས་ཀ་དེ་ཚོ་རྩ་ནས་བྱེད་མ་ཐུབ་པ་ཆགས་སོང་བ་རེད་ཟེར་བ་རེད། དེ་ད་དེ་ནས་དེ་རེད་བ། དེ་ནས་དེའི་མཇུག་ལ་དེ་ནས་ད་དེ་ནས་ཟླ་བ་ད་དེའི་མཇུག་ལ་དེ་ནས་དེ་རེད་ག་སོང་། དེ་ནས་ཟླ་བ་གསུམ་འདས་པ་དང་ཟེར། ཟླ་བ་ད་དེ་ཟླ་བ་གསུམ་བར་དུ་བཞུགས་པར་ད་དེ་དགེ་བའི་རྩ་བ་ཡོངས་སུ་འགྲིབ་པར་གྱུར་ཏེ། ཨ་ནི་གྲོང་ཁྱེར་གྱི་མི་མང་དེ་ཚོ་སེམས་མ་སྐྱིད་པ་ཆགས་པའི་རྐྱེན་གྱིས་དེ་ནི་དགེ་བ་གང་ཡང་བསག་སྙིང་མ་བྲོ་བ་ཆགས་སོང་བ་རེད། དགེ་བ་གང་ཡང་བསག་སྙིང་མ་བྲོ་བ་ཆགས་ཏེ་ལྷག་སོང་བ་རེད། དེ་དུས་སྐབས་ལ་ཨ་ནི་གྲོང་ཁྱེར་གྱི་གནས་ཚུལ་ཐབས་སྐྱོ་བོ་དེ་འདྲ་ཡོད་པ་དགེ་སློང་སྤྱོད་པ་རྣམ་པར་དག་པས་མཁྱེན་བཞིན་དུ། དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་འཁོར་སློབ་མ་རྣམས་གྲོང་ཁྱེར་དུ་མ་ཕེབས་ནས་ཟླ་བ་གསུམ་གྱི་རིང་ལ་དེ་ནི་དགེ་སློང་སྤྱོད་པའི་བློ་གྲོས་བཞེངས་པའི་དགོན་པ་དེ་ལ་བཞུགས་བཞག་པ་རེད། ད་མཁྱེན་དང་མཁྱེན་གྱི་ཡོད་རེད། ད་མ་འགྲུབ་པའི་རྐྱེན་གྱིས་གྲོང་ཁྱེར་གྱི་མི་དེ་ཚོ་གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ཆགས་པ་མཁྱེན་གྱི་ཡོད་རེད། མཁྱེན་བཞིན་དུ་དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་ཁོ་རང་འཁོར་སློབ་མ་དགེ་སློང་དང་བཅས་པ་རྣམས་དེ་ནི་ཟླ་བ་གསུམ་གྱི་རིང་ལ་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བཞེངས་པའི་དགོན་པ་གསར་བ་དེ་ལ་བཞུགས་བཞག་པ་རེད། དེ་ནས་ཟླ་བ་གསུམ་འདས་པ་དང་སྟེ། དེ་ནས་དེའི་མཇུག་ཟླ་བ་གསུམ་གྱི་རྗེས་སུ་ཟེར། ཟླ་བ་གསུམ་འདས་པ་ཟླ་བ་གསུམ་གྱི་རྗེས་སུ་གཙུག་ལག་ཁང་དེ་ནས་གཞན་དུ་འཕོས་ནས་ཏེ། ཨ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་འཁོར་སློབ་མ་དང་བཅས་པ་རྣམས་ཨ་ནི་དགོན་པ་གསར་བ་དེར་མ་བཞུགས་ནས་ས་ཆ་གཞན་དག་ཅིག་ལ་གནས་སྤོས་བྱས་པ་རེད་ཟེར་བ། གནས་སྤོས་བྱས། ད་གནས་སྤོས་བྱས་ཚར་དུས་ཨ་ནི་ཁོ་རང་ཚོ་ག་འདྲ་འགྲོ་ན་རང་དབང་རེད་དུས་རེད། དེ་ནས་རང་དབང་ཡིན་དུས་ཨ་ནི་དགེ་སློང་སྤྱོད་པའི་བློ་གྲོས་དང་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་འཁོར་སློབ་མ་དང་བཅས་པ་རྣམས་གྲོང་རྡལ་ལ་ཕེབས། གྲོང་ཁྱེར་ལ་ཕེབས། གྲོང་རྡལ་ལ་ཕེབས། ཨ་ནི་ལ་སོགས་པ་ན་ཡུལ་ལྗོངས་ལ་ཕེབས། ད་ནི་རྒྱལ་པོའི་ཕོ་བྲང་ལ་ཕེབས། དེ་ནི་འཁོར་ཟེར་ཡུལ་འཁོར་རེད། ད་དེ་ལ་གྲོང་ཁྱེར་གྲོང་རྡལ་ཟེར་ནས་ཆེ་རུ་ཆེ་རུ་འགྲོ་གི་རེད། མདོར་ན་དེ་ད་བཞག་ཞུ་ན་དགོས་མི་འདུག་གྲོང་ལ་ཕེབས། གྲོང་ཁྱེར་ལ་ཕེབས། གྲོང་རྡལ་ལ་ཕེབས། ཡུལ་ལྗོངས་ལ་ཕེབས། ཨ་ནི་ལ་སོགས་པ་དང་རྒྱལ་པོའི་ཕོ་བྲང་ལ་ཕེབས། ཡུལ་འཁོར་དག་ཏུ་འགྲོ་ཡི་དེ་ཚོ་ལ་ཕེབས་བྱས་ཕེབས་ནས་ཨ་ནི་སེམས་ཅན་དག་ལ་ཆོས་སྟོན་པར་གྱུར་རོ་ཟེར། ད་སེམས་ཅན་བསམ་གྱིས་མི་ཁྱབ་ལ་ཆོས་སྟོན་གནང་བ་རེད་ཟེར་བ་རེད། ད་འདི་ཚང་མ་ཁོང་ཚོ་ད་ནི་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཧ་གོ་བསྡད་ཀྱི་ཡོད་རེད། ཁོང་ཚོ་དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་རྣམས་ཁོང་གི་དགོན་པ་ལ་མ་བསྡད་ནས་དགོན་པ་གཞན་དག་ཅིག་ལ་ཕེབས་ནས་ཨ་ནི་གྲོང་ཁྱེར་ལ་མར་འགྲོ་ཡར་འགྲོ་མར་འགྲོ་ཡར་འགྲོ་པ་ཧ་གོ་མཐོང་བསྡད་ཀྱི་ཡོད་རེད། མཐོང་དུས་དེ་ནི་ཡང་བསྐྱར་ཁོ་ཁོང་ཁྲོ་ལངས་སོང་རེད། བྱས་ཙང་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཆོས་སྨྲ་བ་རྣམ་པར་དག་པ་ཡང་ཡང་ན་ཡང་དུ་གྲོང་ཁྱེར་འགྲོ་བ་ཡང་མཐོང་ཟེར། ད་དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་དགོན་པ་གསར་པ་བཞེངས་མཁན་དགེ་སློང་སྤྱོད་པའི་བློ་གྲོས་ཀྱིས། དེ་ནས་ཆོས་སྨྲ་བ་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་དེ། དེ་ནས་ཁོ་རང་གི་བསྡད་ས་ནས་ཡང་ནས་ཡང་དུ་གྲོང་ཁྱེར་དུ་འགྲོ་བ་ཡང་ཁོང་གིས་མཐོང་། ཡང་གྲོང་ཁྱེར་ནས་ཡང་ནས་ཡང་དུ་ཁོ་རང་བསྡད་ས་དེ་ལ་ཡོང་བསྡད་པ་ཡང་མཐོང་བ་རེད། ཨ་ནི་དགེ་སློང་སྤྱོད་པ་རྣམ་པར་དག་པའི་འཁོར་དགེ་སློང་གཞན་རྣམས་ཀྱང་སྤྱོད་པ་ཐ་མལ་ཅན་དུ་མཐོང་ནས་ཏེ། ཨ་ནི་སྤྱོད་ལམ་བྱེད་སྟངས་འདྲ་པོ་དེ་མི་དཀྱུས་མ་གི་སྤྱོད་ལམ་བྱེད་སྟངས་དང་གཅིག་པ་གཅིག་རྐྱང་འདྲ་པོ་མཐོང་ནས། དེ་ནི་མ་དད་པའི་སེམས་སྐྱེས་ཟེར། དེ་ནི་དད་ལོག་ཞེ་པོ་ཅིག་སྐྱེས་སོང་བ་རེད། ད་དད་ལོག་སྐྱེ་དགོས་རྒྱུ་མཚན་གཉིས་འདུག་ཨ། དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་དེ་གྲོང་ཁྱེར་དུ་ཡང་ཡང་འགྲོ་བ་དེའི་རྐྱེན་གྱིས་ནི་དད་ལོག་ཞུས་པ་དད་ལོག་སྐྱེས་པ་རེད། དགེ་སློང་སྤྱོད་པ་རྣམ་པར་དག་པའི་སློབ་མ་དེ་ཚོ་གི་སྤྱོད་ལམ་དེ་མི་དཀྱུས་མ་གི་སྤྱོད་ལམ་ནང་བཞིན་ཡོད་པ་མཐོང་དུས་དེ་དད་ལོག་སྐྱེས་སོང་། དད་ལོག་སྐྱེས་པའི་རྒྱུ་མཚན་དེ་ཁག་ཁག་རེད་དེ་རེད། མ་དད་པའི་སེམས་སྐྱེས་ཟེར་དད་ལོག་སྐྱེས་པ་རེད། དད་ལོག་སྐྱེ་མཁན་སུ་རེད་ཟེར་ན་དགེ་སློང་སྤྱོད་པའི་བློ་གྲོས་རེད། སྐྱེ་དགོས་པའི་རྒྱུ་མཚན་གཉིས་ཡོད་རེད། དེ་ནས་འཁོར་རྣམས་ཀྱི་སྤྱོད་ལམ་དེ་མི་དཀྱུས་མ་གི་སྤྱོད་ལམ་ནང་བཞིན་བྱེད་ཀྱི་ཡོད་པ། དེ་ནས་དགེ་སློང་སྤྱོད་པ་རྣམ་པར་དག་པ་ཁོ་རང་ནི་ཡང་ཡང་གྲོང་ཁྱེར་ལ་འགྲོ་བ་དེའི་རྒྱུ་མཚན་གྱིས་དད་ལོག་ཞུས་པ་རེད། བྱས་ཙང་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཨ་ནི་ཆོས་སྨྲ་བ་དགེ་སློང་སྤྱོད་པ་རྣམ་པར་དག་པ་ཡང་ནས་ཡང་དུ་གྲོང་ཁྱེར་དུ་འགྲོ་བ་མཐོང་། ཡང་ནས་ཡང་དུ་གྲོང་ཁྱེར་ནས་ཁོ་རང་བསྡད་ས་གསར་བ་དེ་ལ་འགྲོ་བ་ཡོང་བ་ཡང་མཐོང་། ད་འདི་བསྡད་ཚུགས་ཁྱོན་ནས་མི་འདུག་བསམ་པ་རེད། འདི་ཁྱོན་ནས་རྣམ་གཡེང་ཅན་མི་བསྡད་ཚུགས་རྩ་ནས་མེད་མཁན་ཅིག་རེད་འདུག་བསམ་བྱས་དད་ལོག་སྐྱེས་པ་རེད། ག་རེ་ཟེར་ན་མི་བསྡད་དགེ་སློང་གྲྭ་པ་བསྡད་ཚུགས་པོ་ཡིན་ན་བསྡད་ས་གཅིག་གི་གནས་དབེན་པ་བསྡད་ས་གཅིག་ལ་བསྡད་མི་མང་པོ་དང་འབྲེལ་བ་མ་བྱེད་སྒོམ་གཙོ་བོ་བྱེད་དགོས་ཀྱི་རེད་དེ། འདི་ལ་བསྡད་ཚུགས་རྩ་ནས་མེད་པ་ཡིན་དུས་ ཁོ་རྣམ་གཡེང་བྱས་ནས་བག་མེད་ཞེ་པོ་ཅིག་རེད་འདུག་བསམ་ནས་དེ་དད་ལོག་སྐྱེས། དགེ་སློང་སྤྱོད་པ་རྣམ་པར་དག་པའི་འཁོར་རྣམས་ཀྱང་། སྤྱོད་ལམ་ཐ་མལ་ཅན་དུ་མཐོང་ནས་ཏེ། སྤྱོད་ལམ་འདྲ་པོ་དེ་མི་དཀྱུས་མའི་སྤྱོད་ལམ་དང་གཅིག་པ་གཅིག་རྐྱང་མཐོང་ནས། དེ་ནས་མ་དད་པའི་སེམས་སྐྱེས། དེ་ནས་དད་ལོག་ཆེན་པོ་སྐྱེས་སོང་བ་རེད། དད་ལོག་ཆེན་པོ་སྐྱེས་ནས་དེ་ནས་ཁོ་གི་ཆོས་ད་ཉན་མཁན་དགེ་སློང་དེ་སྦྱིན་བདག་དེ་ཚོ་དང་དེ་ནས་དགེ་སློང་སྤྱོད་པ་རྣམ་པར་དག་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ནས་དཀྲུག་ཤིང་འདི་འདྲ་བརྒྱབ་པ་རེད། དགེ་སློང་དེ་ནི་ཚུལ་ཁྲིམས་འཆལ་བ་ཅན་ཏེ། ཁྱེད་རང་ཚོ་མི་མང་ལ་དེ་ཚོ་ལབ་པ་རེད། ཆོས་ཉན་མཁན་མི་མང་དེ་ཚོ་ལ་རྩ་ནས་ཁྱེད་རང་ཚོ་བསམ་དུས་དགེ་སློང་སྤྱོད་པ་རྣམ་པར་དག་པ་འདི་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་གས། འདི་ཡག་པོ་གང་ཡང་མ་རེད་ད་ཟེར་བ། འདི་ནི་ཚུལ་ཁྲིམས་འཆལ་བ། དགེ་སློང་དེ་ནི། དགེ་སློང་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ་སྡོམ་པ་ཉམས་ཚར། སྡོམ་པ་ཉམས་ཚར་བའི་སྡོམ་པ་ཆ་ཚང་ཉམས་ཚར་བའི་གང་ཟག་ཅིག་རེད། ཚུལ་ཁྲིམས་གཙང་མ་ཡོད་མ་རེད། ཚུལ་ཁྲིམས་གཙང་ན་ང་འདྲ་བོ་དགོས་ཀྱི་རེད་དེ། ཁོང་དེ་འདྲའི་ཚུལ་ཁྲིམས་གཙང་མ་ཡོད། ཚུལ་ཁྲིམས་ཡང་གཙང་མ་ཡོད་མ་རེད་ཟེར་ལབ་རེད། འདུ་འཛིར་གནས་པ་སྟེ་ཁོ་རྣམ་གཡེང་ཅན་ནི་ཞེ་པོ་ཅིག་རེད་དེ་བ་རེད། རྣམ་གཡེང་ཅན་ཞེ་པོ་ཅིག་རེད་དེ་བ་རེད། དེ་ཡིན་རེད་ཅེས་འགྲོ་བ་མང་པོ་ལ་བརྗོད་ཅིང་ཟེར་ད། ཆོས་ཞུ་མཁན་གྱི་དེ་ནི་གྲོང་ཁྱེར་གྱི་མི་བསམ་གྱིས་མི་ཁྱབ་པ་ལ་དེ་འདྲ་རང་ལབ་བསྡད་པ་རེད་ཟེར་བ་ལབ། དེ་ཡིན་དུས་ཆོས་ཉན་པ་ལ་ལྡོག་གོ། ད་ཡིན་དུས་ཁྱེད་རང་ཚོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྟེ། ཁོ་ཡག་པོ་དེ་འདྲ་གང་ཡང་མ་རེད། དེ་ནི་སྡོམ་པ་ནི་ཁོ་གཙང་མ་མ་རེད། དེ་ནི་ཉམས་ལེན་ནི་ཁོ་ཡོད་མ་རེད། རྣམ་གཡེང་ཅན་ཞེ་པོ་རེད། དེ་ནི་ཆོས་རྩ་ནས་ཞུ་རྒྱུ་ཡོད་མ་རེད་བསམ་སྟེ་ཆོས་ཉན་ལ་བར་ཆད་ཞེ་པོ་ཅིག་བརྩམས་པ་རེད་ཟེར་བ་རེད། བྱས་ཙང་འདི་རུ་དགེ་སློང་དེ་ནི་ཚུལ་ཁྲིམས་འཆལ་བ་ཅན་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་འདི་ཚོ་ཚང་མ་ཚུལ་ཁྲིམས་འཆལ་བ་ཅན། སྡོམ་པ་ལ་སྐྱོན་ཤོར་སོང་བ། སྡོམ་པ་གཙང་མ་མེད་མཁན། འདུ་འཛིར་གནས་པ་སྟེ། རྣམ་གཡེང་ཅན་གྱི་གང་ཟག་དགེ་སློང་རྐྱང་རྐྱང་རེད་དེ་བ་རེད་ཅེས། འགྲོ་བ་མང་པོ་ལ་བརྗོད་ཅིང་ཟེར། གྲོང་ཁྱེར་གྱི་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་དེ་འདྲ་རང་ལབ་བསྡད་པ་རེད། ལབ་བྱས། དེ་ནས་ཆོས་ཉན་པ་ལ་ལྡོག་གོ། བྱས་ཙང་དེ་ནས་ཁྱེད་རང་མི་མང་ཁྱེད་རང་ཚོ་གི་སྡོམ་པ་ཡག་པོ་མེད་མཁན། རྣམ་གཡེང་ཅན་དགེ་སློང་དེ་ཚོ་ནི་ཆོས་རྩ་ནས་ཞུ་རྒྱུ་ཡོད་མ་རེད། ད་ཁོ་ཚོ་ཆོས་ཞུ་བ་མ་འགྲོ་བ་ཟེར་ནས་དེ་ནས་ཞེ་པོ་ཅིག་བར་ཆད་ཆེན་པོ་བྱས་པ་རེད་ཟེར་བ་རེད། ད་དེའི་རྗེས་ལ་ག་རེ་བྱས་པ་རེད་ཟེར། དེ་ནས་ད་ཁོ་གི་དགེ་སློང་སྤྱོད་པའི་བློ་གྲོས་འཁོར་དང་བཅས་པ་ལ་སྐུར་བ་བཏབ། ཚུལ་ཁྲིམས་མ་ཉམས་ན་ཚུལ་ཁྲིམས་ཉམས་ཡོད་ལབ། དེ་ནས་རྣམ་གཡེང་ཅན་མ་ཡིན་ན་རྣམ་གཡེང་ཅན་རེད། དེ་ནས་སྐུར་འདེབས་ཞུས། དད་ལོག་བྱས། ཨ་ནི་ལྷག་པར་དུ་ཚབས་ཆེ་ཤོས་འདྲ་པོ་དེ་ཨ་ནི་ཆོས་འཆད་ཉན་ལ་བར་ཆད་ཆེན་པོ་བརྩམས་པ་རེད། དེ་གི་སྡིག་པ་ཞེ་པོ་བསགས་སོང་བ་རེད། དེ་ནས་དེའི་མཇུག་དེ་ནས་དགེ་སློང་སྤྱོད་པའི་བློ་གྲོས་འཆི་བའི་དུས་བྱས་ནས། དེ་ནས་དགེ་སློང་སྤྱོད་པའི་བློ་གྲོས་ཤི་སོང་བ་རེད། ད་དེ་ནི་བར་ལས་ཀ་སྡུག་རུས་མི་ཚེ་བྱས་ནས་བྱས་པས། དེ་ནས་དགེ་སློང་སྤྱོད་པའི་བློ་གྲོས་འཆི་བའི་དུས་བྱས་ཟེར། ཁོ་ཤི་སོང་བ་རེད། ཤི་ནས་ལས་ཀྱི་རྣམ་པར་སྨིན་ཏེ། ལས་ཀྱི་རྣམ་པར་སྨིན་པ་དེ་སྟེ། དེ་ནས་དགེ་སློང་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་ལ་དད་ལོག་ཞུས། སྐུར་བ་བཏབ། ཆོས་འཆད་ཉན་ལ་བར་ཆད་ཆེན་པོ་བྱས་པའི་ལས་ཀྱི་ལས་སྡུག་ཅག་བསགས་པ་དེའི་རྐྱེན་བྱས་ནས། མནར་མེད་པའི་སེམས་ཅན་དམྱལ་བ་རེད་ཟེར། དེ་ནས་དམྱལ་བ་མནར་མེད་ལ་སྐྱེས་སོང་བ་རེད་ཟེར་བ་རེད། ད་དམྱལ་བ་ནང་ལ་སྡུག་ཤོས་དེ་རེད། མནར་མེད་དེ། དེ་སྡུག་བསྔལ་མ་མནར་བའི་དུས་རྩ་ནས་མེད་པའི་དམྱལ་བ་ཡིན་དུས་མནར་མེད་ཟེར། མནར་མནར་བ་བསྡད་དགོས་ཀྱི་རེད། ཡང་སོས་འདྲ་པོ་ཡིན་ན་ནི། ཁོ་སྐར་མ་གཅིག་ཙམ་རེ་ཨོ་ཟིན་གྱི་ཡོད་ས་རེད། ཡང་སྡུག་བསྔལ་ཡོད་རེད་དེ། འདི་ཚོ་དེར་མནར་མནར་བ་བསྡད་དགོས་ཀྱི་རེད། སྡུག་བསྔལ་གྱིས་མནར་མནར་བ་བྱས་ཙང་མནར་མེད་རེད། ད་དམྱལ་བ་སྡུག་ཤོས་དེ་ཨ་ནི་སེམས་ཅན་དམྱལ་བ་སེམས་ཅན་མནར་མེད་སེམས་ཅན་དམྱལ་བ་རེད་དེ། ཨ་ནི་དམྱལ་བ་མནར་མེད་དེ་སྐྱེས་སོང་བ་རེད་ཟེར་བ་རེད། ལོ་ག་ཚོད་རིང་ལ་སྐྱེས་སོང་བ་རེད་ཟེར། བསྐལ་པ་བྱེ་བ་སྟོང་ཕྲག་99རུ་སྡུག་བསྔལ་གྱི་ཚོར་བ་མྱོང་བ་སྟེ། དེ་ནས་བསྐལ་པ་བྱེ་བ་སྟོང་ཕྲག་99རིང་ལ་ཨ་ནི་དམྱལ་བ་མནར་མེད་ལ་སྐྱེས་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་བྱུང་བ་རེད་ཟེར་བ་རེད། ཅེས་དེ་ནས་ད་དེ་ནས་ཐར་ནས་མིའི་ལུས་འདྲ་བ་ལེན་བྱས། ཚེ་རབས་60ར་མི་སྙན་པ་ཐོས་སོ་སྟེ། ཨ་ནི་སྐྱེ་བ་ལེན་སྟངས་60ཐམ་པའི་རིང་ལ་ཨ་ནི་སྐད་ཆ་སྡུག་ཅག་རྐྱང་རྐྱང་ཨམ་ཅོག་ལ་གོ་བསྡད་མཁན་གྱི་སྐྱེ་བ་ལེན་སོང་བ་རེད་ཟེར། ཁོ་ག་རེ་ཟེར། སྔས་མ་དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་ལ་སྐད་ཆ་སྡུག་ཅག་རྐྱང་རྐྱང་ལབ་བསྡད་པ་ཡིན་དུས། ད་ཁོ་རང་དེ་ནས་དམྱལ་བ་ལས་ཐར་ནས་མི་ལ་སྐྱེས་པའི་སྐྱེ་བ་ལེན་སྟངས་60ཐམ་པའི་རིང་ལ་ཨམ་ཅོག་ལ་སྐད་ཆ་སྡུག་ཅག་རྐྱང་རྐྱང་གོ་བསྡད་མཁན་གྱི་སྐྱེ་བ་ལེན་དགོས་བྱུང་བ་རེད་ཟེར་བ་རེད། དེ་ནས་ཚེ་འཕོས་ཡང་སྐྱེ་བ་གཞན་དག་ལེན་པ་རེད། ཚེ་རབས་ 3032 རབ་ཏུ་བྱུང་བ་ལ་ཕྱིར་བབས་སོ་སྟེ། ཡང་སྐྱེ་བ་ལེན་སྟངས་སྐྱེ་བ་ལེན་ཐེངས་ 320000 ཀྱི་རིང་ལ་དང་པོ་གྲྭ་པ་བྱས། ཡང་གྲྭ་པ་ལོག་སོང་བ་དེ་འདྲས་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ཁོས་སྡོམ་པ་ཉམས་སོང་རེད་ལབ་རོ། གྲྭ་ལོག་རེད་ལབ་རོ། ཁོས་གི་དེ་དགེ་སློང་སྤྱོད་པ་རྣམ་པར་དག་པ་དེ་གྲྭ་ལོག་རེད་ལབ་རོ། བྱས་ད་ཁོ་རང་ལས་འབྲས་བུ་དུ་ཚེ་རབས་ 320000 སུ་རབ་ཏུ་བྱུང་བ་ལ་ཕྱིར་བབས་སོ་སྟེ། དེ་ནི་སྐྱེ་བ་ལེན་ཐེངས་ 320000 ཀྱི་རིང་ལ་དང་པོར་གྲྭ་པ་བྱས། དེ་ནས་གྲྭ་པ་ལོག་དགོས་བྱུང་བ་རེད་ཟེར། གྲྭ་ལོག་བྱེད་དགོས་བྱུང་། ཚེ་རབས་བརྒྱ་སྟོང་ཕྲག་མང་པོར་རྟུལ་པོར་གྱུར་ཏོ་སྟེ། ཡང་སྐྱེ་བ་ལེན་ཐེངས་བརྒྱ་སྟོང་བརྒྱ་སྟོང་ད་བརྒྱ་སྟོང་བརྒྱ་སྟོང་ཕྲག་བརྒྱ་སྟོང་ཕྲག་ཟེར་ན་ད་འབུམ་རེད་བ། ད་འབུམ་རེད། དེ་ནས་སྐྱེ་བ་ལེན་ཐེངས་འབུམ་གྱི་རིང་ལ་དེ་ནས་རིག་པ་ཤིན་ཏུ་སྐྱོ་པོ་ཡོད་མཁན་ལ་སྐྱེ་བ་ལེན་དགོས་བྱུང་བ་རེད་ཟེར་བ་རེད། བྱས་དེ་འདྲས་རེད། ད་བྱས་ཙང་ཆོས་འཆད་ཉན་ལ་ཐོས་པ་བྱས་ཏེ་གལ་ཆེན་པོ་ཡིན་པ། ཆོས་འཆད་ཉན་ལ་བར་ཆད་བྱས་ན་སྐྱོན་ཆེན་པོ་འདི་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་རིགས་ཀྱི་བུ། ད་འདི་མདོ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད་བ། རིགས་ཀྱི་བུ་སྟེ་དགེ་སློང་རྣམས་ཚུར་ཉོན་ཟེར་བ་རེད། དེའི་དུས་ན་དེ་ནས་ཆོས་འཆད་ཉན་ལ་བར་ཆད་བྱེད་མཁན་དགེ་སློང་སྤྱོད་པའི་བློ་གྲོས་ཟེར་བ་དེ་ད་ལྟ་ཤཱཀྱ་ཐུབ་པ་ང་ཉིད་ཡིན་གསུངས་པ་རེད། ཨ་ནི་དེའི་ཚེ་ཟེར་དུས་ངས་ཆོས་འཆད་ཉན་ལ་བར་ཆད་རྩོམ་པ་དུས་དེའི་ཚེ་ཆོས་སྨྲ་བ་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་ཞུ་མཁན་གྱི་དགེ་སློང་དེ་ཟེར་བ་རེད། ཨ་ནི་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་གཞན་ལ་སངས་རྒྱས་ཀྱི་ཆོས་བཤད། ད་མདོར་ན་ཆོས་བཤད་ཅིང་བསྟན་པ་འཛིན། ཆོས་བཤད་ཅིང་སངས་རྒྱས་ཀྱི་བསྟན་པ་སྲུང་བའི་དགེ་བའི་རྩ་བ་དོན་དག་གཅིག་རེད། ཆོས་བཤད་ཅིང་སངས་རྒྱས་ཀྱི་བསྟན་པ་སྲུང་བའི་དགེ་བའི་རྩ་བ་སྟེ། ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཟེར་བ་རེད། འཛིན་པའི་དགེ་བ་འབྱུང་དགོས་རེད་བ། ཨ་ནི་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་ཆོས་སྨྲ་བ་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ། དེ་ནས་རྗེས་མ་སངས་རྒྱས་སོང་བ་རེད་ཟེར་བ་རེད། སངས་རྒྱས་པའི་རྒྱུ་ག་རེ་རེད་ཟེར་ན། ཆོས་བཤད་ཅིང་སངས་རྒྱས་ཀྱི་བསྟན་པ་སྲུང་བའི་དགེ་བའི་རྩ་བ་དེ་སྟེ། ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་དགེ་བའི་རྩ་བ་དེ་རྒྱུ་བྱས་ནས་ཨ་ནི་སངས་རྒྱས་སོང་བ་རེད། སངས་རྒྱས་འགྲོ་དུས་ཞིང་ཁམས་ག་བ་ལ་སངས་རྒྱས་སོང་བ་རེད། ཤར་བྱང་མངོན་པར་དགའ་བའི་ཞིང་ཁམས་དུ་སངས་རྒྱས་སོང་བ་རེད་ཟེར་བ། སངས་རྒྱས། ཤར་བྱང་མངོན་པར་དགའ་བའི་ཞིང་ཁམས་དུ་སངས་རྒྱས་འགྲོ་བའི་སངས་རྒྱས་དེའི་མཚན་ལ་ག་རེ་ཞུ་དགོས་རེད། སངས་རྒྱས་མི་འཁྲུགས་པ་ཞུ་དགོས་རེད། བྱས་ཙང་སངས་རྒྱས་མི་འཁྲུགས་པར་སངས་རྒྱས་སོ་ཟེར་བ་རེད། བྱས་ཙང་འདི་སྐབས་ལ་རིགས་ཀྱི་བུ་ཟེར་དུས་ད་འདི་དགེ་སློང་རྣམས་ཉོན་ཅིག་གསུངས་པའི་དོན་དག་རིགས་ཀྱི་བུ་སྟེ་དགེ་སློང་རྣམས་ཉོན་ཅིག་དེའི་དུས་ན། དེ་ནས་ཆོས་འཆད་ཉན་ལ་བར་ཆད་རྩོམ་མཁན་གྱི་དགེ་སློང་སྤྱོད་པའི་བློ་གྲོས་ཞུ་མཁན་དེ་ནི་ད་ལྟ་ཤཱཀྱ་ཐུབ་པ་ང་ཉིད་ཡིན་གསུངས་པ་རེད། ངས་ཆོས་འཆད་ཉན་དེ་དུས། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཆོས་འཆད་ཉན་ལ་བར་ཆད་བྱས་པ་དུས་དེའི་ཚེ་ཆོས་སྨྲ་བ་བྱང་ཆུབ་སེམས་དཔའ་ཨ་ནི་སྤྱོད་པ་རྣམ་པར་དག་པ་ཞུ་མཁན་དེ་ཨ་ནི་ཕྱག་ལས་ཡག་པོ་ཞེ་པོ་གནང་ཡོད་རེད་ཟེར། ག་རེ་གནང་ཡོད་རེད་ཟེར་ན། ཆོས་བཤད་ཅིང་སངས་རྒྱས་ཀྱི་བསྟན་པ་སྲུང་བའི་དགེ་བའི་རྩ་བ་སྟེ། གཞན་ལ་ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པའི་དགེ་བ་ཅིག་བསགས་ཡོད་རེད། དགེ་བ་དེའི་རྒྱུ་བྱས་ནས་ཁོང་སངས་རྒྱས་སོང་བ་རེད། སངས་རྒྱས་འགྲོ་དུས་ཁོ་ན་ཞིང་ཁམས་ག་བ་ལ་སངས་རྒྱས་པ་རེད་ཟེར་ན། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ལ་སངས་རྒྱས་པ་རེད་ཟེར་བ་རེད། ཞིང་ཁམས་ལ་སངས་རྒྱས་ནས་སངས་རྒྱས་དེའི་མཚན་ལ་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་མི་འཁྲུགས་པ་ཟེར་དགོས་རེད་ཟེར། དེ་ནི་སངས་རྒྱས་མི་འཁྲུགས་པའི་ངོ་བོར་སངས་རྒྱས་སོང་ཞེས་གསུངས་སོ། བྱས་ཙང་དེ་ཡིན་དུས་ཁོ་ན་ཆོས་ཐོས་པ་བྱས་ཏེ་གལ་ཆེན་པོ་ཡིན་པ། ཨ་ནི་ཐོས་པ། རང་གིས་ཐོས་པ་བྱས་གཞན་ལ་ཡང་ཐོས་པ་བྱེད་དུ་བཅུག་རང་གིས་ཡང་ཐོས་པ་མ་བྱས་གཞན་ལ་ཡང་ཐོས་པ་བྱེད་མ་བཅུག་ན་ཨ་ནི་སྡིག་པ་ཆེན་པོ་ཡོད་རེད་ཟེར། དེ་ནང་བཞིན་དཔལ་ཕྲེང་སེང་གེའི་མདོ་ལས་ཀྱང་ཡང་འདི་གསུངས་འདུག་ཟེར། སྨོན་ལམ་ཐམས་ཅད་སྨོན་ལམ་གཅིག་ཏུ་བསྡུ་བར་གསུངས་ཏེ་ཟེར་ན། སྤྱིར་ཐེག་པ་ཆེན་པོའི་སྨོན་ལམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ན་ཡང་། ཐེག་པ་ཆེན་པོའི་སྨོན་ལམ་གྲངས་བསམ་གྱིས་མི་ཁྱབ་པ་ཐམས་ཅད་སྨོན་ལམ་གཅིག་གི་ནང་དུ་བསྡུ་བར་སྨོན་ལམ་གཅིག་གི་ནང་ལ་བསྡུས་འགྲོ་གི་རེད་ཟེར་བ། འོ་ན་སྨོན་ལམ་གཅིག་པོ་དེ་གང་ཡིན་ཟེར་བ་ཡིན་ན། དེ་ནི་དམ་པའི་ཆོས་འཛིན་པར་གྱུར་ཅིག་སྟེ། ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་པར་ཤོག་ཅིག་ཟེར་ནས་སྨོན་ལམ་ཅིག་བརྒྱབ་པ་ཡིན་ན། ཨ་ནི་སྨོན་ལམ་དེའི་ནང་དུ་སྨོན་ལམ་ཐམས་ཅད་བསྡུས་ཐུབ་ཀྱི་རེད་ཅེས་གསུངས་པ་རེད་ཟེར་བ་རེད། ད་ཡིན་དུས་ག་ལ་དེ་ནི་ཆོས་ལ་སློབ་སྦྱོང་བྱེད་པ། ཆོས་གཞན་ལ་བཤད་པ། ད་དེ་འདྲ་ལ་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། བྱས་ཙང་ དཔལ་ལྡན་སེང་གེ་མདོ་ལས་ཀྱང་། སྤྱིར་ཐེག་པ་ཆེན་པོའི་སྨོན་ལམ་ལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་ན་ཡང་། སྨོན་ལམ་ཐམས་ཅད་སྨོན་ལམ་གཅིག་གི་ནང་དུ་བསྡུས་འགྲོ་གི་རེད་གསུངས་པ་རེད་ཟེར་བ་རེད། གསུངས་ས་དེ་དཔལ་ལྡན་སེང་གེ་མདོ་ལ་གསུངས་པ་རེད། འོ་ན་གཅིག་པོ་དེ་ག་རེ་རེད་ཟེར་ན། དམ་པའི་ཆོས་འཛིན་པར་གྱུར་ཅིག་སྟེ། གཞན་ལ་ཆོས་བཤད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ངས་འཛིན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་ཡིན་ན། ཨ་ནི་སྨོན་ལམ་དེའི་ནང་དུ་སྨོན་ལམ་ཐམས་ཅད་འདུས་པར་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ཨ་ནི་ཆོས་ཐོས་པ་བྱས་ཏེ་ཕན་ཡོན་ཆེན་པོ་རེད་གསུངས་པ་རེད། ཡང་མདོ་གཞན་ལས་ཀྱང་། འཇིག་རྟེན་གྱི་ཁམས་ཐམས་ཅད། དཔེར་ན། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔུང་རིན་པོ་ཆེ་སྟེ། རིན་པོ་ཆེ་སྣ་བདུན་གྱིས་བཀང་ནས། དུས་རྟག་ཏུ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ལས་ཟེར་ན། དུས་རྟག་ཏུ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ཡིན་ན། སྤྱིར། དེ་ནས་དགེ་བ་བསམ་གྱིས་མི་ཁྱབ་པ་ཡོད་དེ། དེ་ལས་ཀྱང་ཟེར། སངས་རྒྱས་ཀྱི་ཆོས་ཚིག་བཞི་པ་གཅིག་སྟེ། སངས་རྒྱས་ཀྱི་གསུང་ཚིགས་བཅད་གཅིག་སེམས་ཅན་གཞན་ལ་བཤད་པ་ཡིན་ན་བསོད་ནམས་ཆེ་བར་གསུངས། འདི་དགེ་བ་ཆེ་ཡོད་རེད་གསུངས་པ་རེད་ཟེར། དེ་འདྲ་ཡིན་པ་ཡིན་ན། རང་གིས་ཀྱང་དེ་ནས་ཆོས་ཚིགས་བཅད་གཅིག་ལ་དེ་ནས་ཐོས་པ་བྱས་པ་ཡིན་ན། དེ་ནང་བཞིན་དགེ་བ་ཡོང་བ་བཤད་མི་དགོས་པ་འདྲ་པོ་རེད་ཟེར་བ་རེད། ཨ་ནི་དེའི་རྒྱུ་མཚན་ཡང་ཟེར་ད། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་དཀོན་མཆོག་གསུམ་ལ་རྟག་ཏུ་ཕུལ་བ་ལས་ཀྱང་། ཆོས་ཚིགས་བཅད་གཅིག་གཞན་ལ་བྱིན་ན་དགེ་བ་ཆེ་ཡོད་རེད་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་ཡང་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། ལོངས་སྤྱོད་ཕུལ་བ་ནི་འཁོར་བ་ཕུན་སུམ་ཚོགས་པའི་རྒྱུ་ཡིན་ལ་ཟེར་ན། ནོར་བུ་རིན་པོ་ཆེ་ལ་སོགས་པའི་ལོངས་སྤྱོད་རྒྱ་ཆེན་པོ་དཀོན་མཆོག་གསུམ་ལ་ཕུལ་བ་དེ། འཁོར་བའི་ཕུན་སུམ་ཚོགས་པའི་རྒྱུ་ཡིན་ལ་སྟེ། འཁོར་བ་ལ་བདེ་བ་འབྱུང་བའི་རྒྱུ་ཙམ་རེད་ཟེར་བ་རེད། གཞན་ལ་ཕན་སེམས་ཀྱི་ཆོས་བཤད་པ་ཡིན་ན་འཕགས་པའི་ཆོས་ཏེ་འཕགས་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པའི་ཕྱིར་ན། ཨ་ནི་ཕན་ཡོན་ཆེན་པོ་ཡོད་པ་རྒྱུ་མཚན་དེ་རེད་ཟེར་བ་རེད། དེ་ནས་དེ་ལྟར་ཤེས་ནས་ད། ཐོས་པ་རྒྱ་ཆེན་པོ་བྱས་པ་ཡིན་ན། ཕན་ཡོན་རྒྱ་ཆེན་པོ་ཡོད་པ་དང་། ཐོས་པ་རྒྱ་ཆེན་པོ་བྱེད་མ་ཐུབ་ན་ནི་དེ་ནས་སྐྱོན་ཆེན་པོ་ཡོད་པ་དེ་ལྟར་ཤེས་ནས་ཐོས་བསམ་ལ་བརྩོན་པར་བྱའོ། ད་གཞུང་ལ་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། དེ་ལྟར་ཐོས་པ་རྒྱས་པར་མ་གྲུབ་ན་སྟེ་གོང་དུ་བཤད་པ་དེ་ལྟར་ཐོས་པ་རྒྱས་པར་མ་གྲུབ་སྟེ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་ན། བདེན་པ་གཉིས་མི་ཤེས་ཟེར་ན། དེ་ནས་གནས་ལུགས་དང་གནས་ལུགས་མ་ཡིན་པ་རྩ་བ་རང་ནས་ཤེས་ཀྱི་མ་རེད་ཟེར་བ་རེད། དེ་མ་ཤེས་ན། གནས་ལུགས་དང་གནས་ལུགས་མ་ཡིན་པ་ཤེས་མ་ཐུབ་ན། གསུང་རབ་ཟབ་མོའི་དོན་མི་ཤེས་ཟེར་ན། ཨ་ནི་དཔེ་ཆའི་དོན་དག་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་དཔེ་ཆའི་དོན་དག་ཧ་མ་གོ་ན་སེམས་རྣམ་པར་མི་གྲོལ་ཟེར་ན་དེ་ནི་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དེ་ཉིད་ཤེས་ཤིང་གོམས་ན་སྟེ། གནས་ལུགས་དང་གནས་ལུགས་མ་ཡིན་པའི་དོན་དག་རང་གིས་ཡག་པོ་ཧ་གོ་ནས་ཡང་ནས་ཡང་དུ་སེམས་ལ་གོམས་ཆ་ཐེབས་བཅུག་པ་ཡིན་ན། གསུང་རབ་ཀྱི་དོན་ཤེས་ཤིང་དཔེ་ཆའི་དོན་དག་ཡག་པོ་ཧ་གོ་གི་རེད་ཟེར། དཔེ་ཆའི་དོན་དག་ཡག་པོ་ཧ་གོ་གྲོལ་བའི་ཕྱིར་ཐར་པ་ཡང་ཐོབ་ཀྱི་རེད་ཟེར། དེ་འདྲ་ཡིན་དུས་ག་ལ་བདེན་པ་གཉིས་ཕྱིན་ཅི་མ་ལོག་ཤེས་པར་བྱ་སྟེ། གནས་ལུགས་དང་གནས་ལུགས་མ་ཡིན་པའི་དོན་དག་དེ་ཚོ་ཡག་པོ་ཞེ་པོ་ཅིག་རང་གིས་ཤེས་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་སློབ་དཔོན་འཕགས་པས་ཟེར། ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་24ཚིགས་བཅད་8པ་ལ་འདི་གསུངས་པར། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། གང་དག་བདེན་པ་དེ་ཉིད་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ཡི། ཟབ་མོའི་དེ་ཉིད་རྟོགས་མི་འགྱུར། ཞེས་གསུངས་པས་ཟེར་ན། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་སྟེ། སངས་རྒྱས་ཀྱིས་ཆོས་ཀྱི་ད་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་སྟེ། སངས་རྒྱས་ཀྱིས་ཆོས་ག་རེ་གསུངས་པ་ཡིན་ན་ཡང་ཟེར་བ་རེད། བདེན་པ་ཉིད་ལ་ཡང་དག་བརྟེན། བརྗོད་བྱ་བདེན་པ་གཉིས་ཡོད་རེད་ཟེར་བ་རེད། གསུང་ཡས་དེ། གསུང་ཡས་ཀྱི་བརྗོད་བྱ་འདྲ་བོ་དེ་བདེན་པ་གཉིས་ཡོད་རེད་ཟེར་བ་རེད། འོ་ན་བདེན་པ་གཉིས་པོ་དེ་ག་རེ་རེད་ཟེར། འཇིག་རྟེན་ཀུན་རྫོབ་བདེན་པ་དང་སྟེ། ཀུན་རྫོབ་ཀྱི་བདེན་པ་དང་། དམ་པའི་བདེན་པ་དོན་གྱི་བདེན་པའོ་དེ་དོན་དམ་བདེན་པ་གཉིས་རེད་ཟེར་བ་རེད། མདོར་ན་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་སྟེ། སངས་རྒྱས་ཀྱིས་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་ཡང་། བདེན་པ་གཉིས་ལ་ཡང་དག་བརྟེན་ཏེ། བརྗོད་བྱ་བདེན་པ་གཉིས་ཡོད་པ་རེད་ཟེར་བ་རེད། དེ་ནས་འོ་ན་དེ་གཉིས་དེ་ག་རེ་རེད་ཟེར་ན། འཇིག་རྟེན་ཀུན་རྫོབ་བདེན་པ་དང་སྟེ། བརྗོད་བྱ་གཅིག་དེ་ཀུན་རྫོབ་ཀྱི་བདེན་པ་རེད། དམ་པའི་དོན་གྱི་བདེན་པའོ་དང་བརྗོད་བྱ་གཅིག་དེ་དོན་དམ་བདེན་པ་རེད་ཟེར་བ་རེད། གང་དག་བདེན་པ་འདི་ཉིད་གང་དག་ཅེས། བདེན་པ་འདི་ཉིད་ཀྱི་རྣམ་དབྱེ་ཞེས། རྣམ་པར་མི་ཤེས་ས་འདུག་ཅེས། གང་དག་གཅིག་ཅེས། བདེན་པ་འདི་ཉིད་ཀྱི་རྣམ་དབྱེ་བར་དུ་གཅིག་ཕྱིན། རྣམ་པར་མི་ཤེས་པ་གཅིག་ཕྱིན། དེ་དག་པ་གཅིག་ཅེས། སངས་རྒྱས་བསྟན་པ་ཡི། ཟབ་མོའི་དེ་ཉིད་ཟེར་བ་གཅིག་ཕྱིན་ནས། གང་དག་ཟེར་ན། གང་དག་མི་སུ་ཡིན་ན་ཡང་ཟེར་བ་རེད། བདེན་པ་གཉིས་ཀྱི་རྣམ་དབྱེ་སྟེ། བདེན་གཉིས་ཀྱི་སྐོར་ཡག་པོ་མ་ཤེས་ན། བདེན་གཉིས་ཀྱི་སྐོར་རྣམ་པར་མི་ཤེས་ཟེར་ན། ཡག་པོ་མ་ཤེས་པ་ཡིན་ན་ཟེར་བ་རེད། བྱས་ཙང་གང་དག་ཟེར་ན་ད། དགེ་སློང་ཡིན་ནའི་རེད། དགེ་ཚུལ་ཡིན་ནའི་རེད། ད་མི་སུ་ཡིན་ནའི་རུང་ཟེར་བ་རེད། བདེན་པ་གཉིས་ཀྱི་རྣམ་དབྱེ་སྟེ། བདེན་པ་གཉིས་ཀྱི་ སྐོར་རྣམ་པར་མི་ཡག་པོ་མ་ཤེས་ན། དེ་ནི་མི་ཤེས་ཀྱི་མི་དེ་དག་བདེན་པ་གཉིས་ཀྱི་སྐོར་ཡག་པོ་མི་ཤེས་མི་དེ་དག་སངས་རྒྱས་ཀྱི་བསྟན་པ་ཡི་དེ་ཉིད་དེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་ཉིད་མངོན་སུམ་དུ་རྟོགས་པར་མི་འགྱུར། རྟོགས་ཐུབ་ཀྱི་མ་རེད་ཟེར། ཞེས་གསུངས་པས། ད་བདེན་གཉིས་བཤད་དེ་གལ་ཆེན་པོ་རེད་ཟེར་བ་རེད། བྱས་ཙང་བདེན་པ་གཉིས་པོ་དེ་དག་གཏན་ལ་དབབ་ཟེར་ན་ཐག་བཅད་པ་རེད། བདེན་པ་གཉིས་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་རེད་ཟེར་ཐག་བཅད་དགོས་རེད་བ། དེ་བྱས་ཙང་བདེན་པ་གཉིས་པོ་དེ་དག་གཏན་ལ་དབབ་སྟེ་ཐག་བཅད་པ་ཡིན་ན། ཨ་ནི་ས་བཅད་གསུམ་གྱི་སྒོ་ནས་ཐག་བཅད་ཐུབ་ཀྱི་རེད་ཟེར་བ་རེད། བདེན་པ་གཉིས་ཀྱི་མཚན་ཉིད་ཟེར་དུས། བདེན་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། མཚོན་བྱེད་རབ་དབྱེ་ཟེར་ན་དབྱེ་བ། དབྱེ་བ་རེད། མཚན་གཞི་ལ་མཚན་ཉིད་སྒྲུབ་པར་མཚན་གཞི་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་རེད། མཚན་གཞི་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་ལ་མཚན་གཞི། མཚན་ཉིད་ཟེར་ན་དེ་ནི་ཐུན་མོང་མིན་པའི་ཁྱད་ཆོས་དེ་རེད། ངེས་པར་སྒྲུབ་པ་ཟེར་ན་དེ་ནི་ཡོད་པར་ར་འཕྲོད་པ། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཧ་གོ་དགོས་ཀྱི་ཡོད་རེད། དེ་ཤེས་དགོས་རེད་བ། བྱས་ཙང་མཚན་གཞི་ལ་སྟེ། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་ལ། མཚན་ཉིད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ངེས་པར་སྒྲུབ་པ་དེ་ཡོད་པར་ཧ་གོ་བ་ཅིག་བཟོ་ཐུབ་དགོས་རེད། དེ་བཟོ་བ་དང་ས་བཅད་གསུམ་ཡོད་ཟེར་བ་རེད། དེའི་ནང་ནས་ད་བདེན་པ་གཉིས་ཀྱི་མཚན་ཉིད་ནི་ཟེར་བ་རེད། སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ན། དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བློ་ཡི་སྤྱོད་ཡུལ་མིན་ཏེ། བརྟག་དཔྱད་བྱེད་པའི་བློ་གི་ཡུལ་དུ་མ་གྲུབ་པ་དེ་ལ་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ་རེད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ན། དེ་ནི་བརྟག་དཔྱད་མ་བྱས་པའི་བློ་ཡི་ཡུལ་དུ། བརྟག་དཔྱད་མ་བྱས་པའི་བློ་ཡི་ཡུལ་དུ་གྲུབ་བསྡད་པ་དེ་ལ་ཀུན་རྫོབ་བདེན་པ་ཟེར་བ་ཡིན་པར་འདོད་ཟེར་བ། མདོར་ན་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བརྟག་དཔྱད་བྱས་པའི་བློ་ཡི་ཡུལ་དུ་མ་གྲུབ་པ་ཅིག་ལ། དེ་ནི་དོན་དམ་བདེན་པ། བརྟག་དཔྱད་མ་བྱས་པའི་བློ་ཡི་ཡུལ་དུ་གྲུབ་བསྡད་པ་དེ་ལ་དེ་ནི་ཀུན་རྫོབ་བདེན་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དོན་དམ་བདེན་པ་ནི་བློ་ཡི་སྤྱོད་ཡུལ་མིན་ཏེ། བརྟག་དཔྱད་བྱས་པའི་བློ་ཡི་ཡུལ་དུ་མ་གྲུབ་པ། དེ་ནས་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་དུས། བརྟག་དཔྱད་མ་བྱས་པའི་བློ་ཡི་ཡུལ་དུ་གྲུབ་བསྡད་པ་དེ་ཟེར་བ་རེད། དེ་ནས་ཀུན་རྫོབ་བདེན་པ་ཟེར་གྱི་ཡིན་པར་འདོད་ཟེར་བ་རེད། ཅེས་དོན་དག་ངོ་མ་དེ་འདི་རེད་ཟེར་བ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ན་དོན་དག་ངོ་མ་འདི་རང་རེད་ཟེར་བ་རེད། ཡིན་ན་ཡང་། སྤྱོད་འཇུག་གི་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཅེས་བྱས་པའི་གཞུང་ལུང་འདི་ལ་བརྟེན་ནས་ཡང་ནི་བོད་པ་ཁ་ཤས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། བོད་པ་ཁ་ཅིག་གིས་བདེན་པ་གཉིས་ཀྱི་ད་ལྟ་སྤྱོད་འཇུག་གི་མཚན་ཉིད་གཞུང་དེ་གིས་བདེན་པ་གཉིས་ཀྱི་མཚན་ཉིད་བསྟན་པ་རེད་ཟེར་བ་རེད། ང་རང་ཚོ་གི་སྤྱོད་འཇུག་གཞུང་དེ་བདེན་པ་གཉིས་ཀྱི་མཚན་ཉིད་བསྟན་ཟེར་གྱི་ཡོད་རེད་དེ། ཡིན་ནའི་གོ་བ་ལེན་ཕྱོགས་ཁག་རེད་དེ་རེད། ཁོ་ཚོ་འདི་འདྲ་ཟེར་གྱི་འདུག་ཁ་ཐུག་ཁོ་རང་བཤད་པ་རེད། བདེན་པ་གཉིས་ཀྱི་མཚན་ཉིད་ག་འདྲ་རེད་ཟེར་རིམ་པ་དུ་བློ་ཡི་ཡུལ་དུ་བྱ་རུང་བ། བློ་ཡི་ཡུལ་དུ་བྱ་རུང་བ་ཟེར་བློ་ཡི་ཡུལ་ཡིན་པ་ཟེར་བ་རེད། བློ་ཡི་ཡུལ་ཡིན་པ་དེ། བློ་ཡི་ཡུལ་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད། བློ་ཡི་ཡུལ་ལས་འདས་པ་དེ་བློ་ཡི་ཡུལ་མ་ཡིན་པ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ཅེས་བོད་པ་ཁ་ཤས་ཀྱིས་གསུང་གི་འདུག་ཟེར་བ་རེད། ཡིན་ནའི་དེ་ཡག་པོ་གང་ཡང་མ་རེད་ཟེར། བློ་ཡི་ཡུལ་ཡིན་པ་ཀུན་རྫོབ་བདེན་པ། ཨ་ནི་བློ་ཡི་ཡུལ་མ་ཡིན་པ་དོན་དམ་བདེན་པ་ཞེས་ཟེར་བ་འདི་དོན་དམ་གྱི་མཚན་གཞི་ལ་ལབ་ན་རུང་བ་ཙམ་རེད་མ་གཏོགས་བདེན་པ་གཉིས་ཀྱི་མཚན་ཉིད་རྩ་བ་ནས་བསྟན་པ། བདེན་པ་གཉིས་ཀྱི་མཚན་ཉིད་ལ་དེ་རྩ་ནས་འགྲོ་ཐུབ་ཀྱི་མི་འདིར་ལོག་གི་མི་འདུག་ཟེར་བ་རེད། དེ་མཚན་གཞི་ཡིན་གྱི་གསུང་གི་འདུག་སྟེ། ད་ལྟ་དེ་བློ་ཡི་ཡུལ་དུ་བློ་ཡི་ཡུལ་ཡིན་པ་དེ་ཀུན་རྫོབ་བདེན་པ། བློ་ཡི་ཡུལ་མ་ཡིན་པ་དེ་དོན་དམ་བདེན་པ་ཟེར་བ་འདི། བདེན་གཉིས་ཀྱི་མཚན་གཞི་ལ་ངོས་བཟུང་ན་ད་འགྲིག་ས་རེད་དེ། བདེན་པ་གཉིས་ཀྱི་མཚན་ཉིད་བསྟན་པ་ཅིག་ད་རྩ་ནས་རེད་མི་འདུག་ཟེར། བྱས་ཙང་བདེན་པ་གཉིས་ཀྱི་མཚན་ཉིད་མ་ཡིན་ཟེར། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།